ཨོ་ལགས་སོ། སྙིང་རྗེ་ཆེན་པོ་རྩོད་ལྡན་སྙིགས་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་500་བཏབ། པ་ཀར་ཏ་སྔགས་མཚན་ཐོས་ཕྱིར་མི་ལྡོག། སྟོན་པ་ཐུགས་རྗེ་ཅན་ལ་གུས་ཕྱག་འཚལ། ད་ཞེས་མཆོད་པར་བརྗོད་པའི་ཚིག་གིས་མདུན་བསུས་ནས། ད་དེ་རིང་ངས་དེ་ནས་ད་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་བརྒྱུད་ལམ་འདི་བརྒྱུད་ནས། དེ་ནས་རྣམ་པ་ཚོ་ལ་ནང་ཆོས་ངོ་སྤྲོད་དང་འབྲེལ་བའི་ཁ་བརྡ་ཐུང་ངུ་ཞིག་ཞུ་རྒྱུ་ཡིན། ད་དེ་གང་རེད་ཟེར་ན། ང་ཚོ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཞིག་ཡིན་པའི་ཆ་ནས། ནམ་རྒྱུན་ང་ཚོ་ལ་ནང་ཆོས་དེ་རང་ཉིད་ཀྱི་འཚོ་བ་དང་། དེ་ནས་མི་ཚེ་གི་ཁྲོད་དུ་ཉམས་ལེན་བྱེད་ཡག་གི་དེ་འགན་འཁྲི་ཞིག་ཡོད་ཀྱི་ཡོད་རེད། ད་འདི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གང་ཟག་ཅིག་ཡིན་ན། རང་བཞིན་གྱི་འགན་འཁྲི་ཞིག་ཡིན་གྱི་ཡོད་རེད། ཉམས་ལེན་ཟེར་འོང་དུས་དཔེ་ཚད་མཐོན་པོ་ཡོད་པ་ཅིག་ལྟ་དགོངས་མཐོན་པོ་ཡོད་པ། དམིགས་བསལ་ཞིག་ཡིན་པའི་སྐད་ཆ་དེ་འདྲའི་རྩ་བ་ཉིད་ནས་མ་རེད་ལ། དེ་ལྟར་གོ་བ་ལེན་ན་ཡང་འགྲིག་གི་མ་རེད། འོ་ན་གང་རེད་ཟེར་ན། རང་ཉིད་དུ་ལྷ་དཀོན་མཆོག་གསུམ་ལ་སྐྱབས་སུ་སོང་ཚར་བའི་གཞུག་དེ་ལ། དེ་ནས་སྟོན་པ་ལམ་གྲོགས་ཀྱི་ཚུལ་དུ་སྐྱབས་སུ་འགྲོ་བ་ཟེར། ད་ལམ་རིམ་ཆེན་མོ་དང་། རྫ་དཔལ་སྤྲུལ་རིན་པོ་ཆེ་གི་ཞལ་རྒྱུན་སྤྱོད་འཇུག་ཆེན་མོ་གི་དེ་གི་དེ་འགྲེལ་པ་དེ་ཚོ་གི་ནང་ལ་རྟག་པར་དེ་འདྲ་གསུང་གི་ཡོད་རེད། སངས་རྒྱས་ལ་སྟོན་པ། ཆོས་ལ་ལམ། དགེ་འདུན་ལ་གྲོགས་ཟེར། ཆོས་ལ་ལམ་ཟེར་བའི་རྒྱུ་མཚན་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་གང་གསུངས་པའི་ཆོས་དེ་རང་ཉིད་ཀྱི་མི་ཚེ་གི་ཉམས་ལེན་གྱི་ངོ་བོར་འཁྱེར་ཤེས་པ་དེ་ཆོས་ལ་ལམ་ཟེར་གྱི་ཡོད་རེད། དཔེར་ན་ང་ཚོ་གི་ག་འདྲ་ཡིན་ན་ལམ་ཟེར་འོང་དུས་དེ་གོམ་པ་བརྒྱབ་ནས་འགྲོ་ས། རླངས་འཁོར་བཏང་ནས་འགྲོ་ས། རྟ་བཞོན་ནས་འགྲོ་ས་ཞིག་ལ་ལམ་ལབ་ཀྱི་ཡོད་རེད། དེ་ནང་བཞིན་རང་ཉིད་དེའི་ནང་ལ་ཤར་བསྐྱོད་བྱེད་ཡ་དང་འགྲོ་ཡ་ཡིན་པའི་རྒྱུ་མཚན་དེ་ནི་ཆོས་དེ་ལམ་ལབ་ཀྱི་ཡོད་རེད། འོ་དེ་རེད། ད་དེ་ལྟ་བུའི་ཉམས་ལེན་དེ་ལ་ཡང་ཅིག་རིམ་པ་མཐོ་དམན་མང་པོ་ཞིག་ཡོད་རེད། སྤྱིར་བཏང་གི་དེ་གི་མིའི་ཉམས་ལེན་བྱེད་ཐུབ་ཡ་ཅིག་དང་། ཡང་ཚད་མཐོན་པོ་གི་ཉམས་ལེན་གྱི་འགྲོ་སྟངས་རྣམ་པ་གཉིས་ཡོད་རེད། ཁ་ཤས་ཀྱིས་ཟེར་ན་ཆོས་འཇིག་རྟེན་གཉིས་ཀ་མཉམ་དུ་ཡོང་གི་མ་རེད། ཆོས་ཟེར་ན་རྗེ་བཙུན་མི་ལ་རས་པ་ནང་བཞིན་འཇིག་རྟེན་ཆོས་བརྒྱད་རྦད་དེ་བྲལ་བ་ཞིག་དགོས་རེད་གསུང་གི་ཡོད་རེད། ཡིན་དང་ཡིན། ཡིན་ནའང་དེ་གཅིག་པུ་མ་རེད། འོ་དེ་གཅིག་པུ་མ་རེད་ཟེར་བ་དེ་གོ་རྒྱུ་རེད། འོ་ན་དེ་གཅིག་པུ་མིན་ན་ག་འདྲ་རེད་ཟེར་ན། ནམ་རྒྱུན་ང་ཚོ་གི་མི་ཚེ་གི་འཚོ་བའི་ཁྲོད་ན། དགེ་བ་ཁ་ཞོར་ལག་ཞོར་ཟེར་བ་ནང་བཞིན་གྱི་གང་ཡོང་ཅི་ཡོང་གིས་དེ་གི་བསམ་པ་བཟང་བོ་བྱས། སྦྱོར་བ་ལག་ལེན་གྱི་ཐོག་ནས་ཀྱང་ནི་ཅིག་དགེ་བ་ཆུང་ངུ་ཙམ་ན་ཡང་། མི་ཕན་སྙམ་དུ་བརྙས་མི་བྱ། ཆུ་ཡི་ཐིགས་པ་བསགས་པ་ཡིས། སྣོད་བཅུད་རིམ་གྱིས་གང་བར་འགྱུར་ཟེར་བ་ལྟར་དུ། ཨ་ནི་དགེ་བའི་རྩ་བ་དེ་བསགས་པ་ཡིན་ན་ག་ལེ་ག་ལེ་རྒྱ་ཆེན་པོ་ཡོང་གི་ཡོད་པ་དེ་མདོ་གི་ནང་ན་གསུངས་ཡོད་རེད། དེ་འདྲ་བོ་ཡིན་དུས་དེ་ལྟ་བུའི་དགེ་བ་བསགས་པར་བྱེད་པ་ལ། ད་གཙོ་བོ་དེ་སོ་སོ་གི་ཀུན་སློང་རེད། ཡིན་དང་ཡིན། གཉིས་པ་དེ་གང་རེད་ཟེར་ན་ནི་ཡུལ་དང་། དགེ་བ་སྒྲུབ་པའི་དུས་དང་ཡུལ་ལ་སོགས་པ་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། དེ་འདི་ལམ་རིམ་ཆེན་མོ་གི་ནང་ན། ཡན་ལག་ཚོགས་བསགས་ཡན་ལག་བདུན་ལ་སོགས་པ་དང་། ད་ཚང་མ་དེ་སྤྱིར་བཏང་གི་ཁོ་རང་གི་ཚོགས་བསགས་ཚོགས་ཞིང་ཟེར་བ་ཞིག་ཡོད་རེད། ད་རི་བོ་དགེ་ལུགས་པ། ས་སྐྱ། རྙིང་མ། བཀའ་བརྒྱུད་མའི་དེང་སང་ཚང་མ་སྐྱབས་འགྲོའི་ཚོགས་ཞིང་ཟེར་བ། ཚོགས་ཞིང་དེ་འདྲ་འདུག་བ། ཚོགས་ཞིང་ཟེར་བ་དེ་ཚོགས་བསགས་ས་གི་རྟེན་དང་ཡུལ་རེད། དེ་ལྟ་བུའི་དག་གི་ཞིང་གི་མཐུ་ལ་བརྟེན་པ་མན་ངག་ཡིན་ཟེར། ལས་དང་པོ་པ་རྣམས་ཀྱིས་སྤྱིར་བཏང་གི་དགེ་བ་སྒྲུབ་དུས་རང་ཉིད་གཅིག་པུ་གི་ཡོང་གི་ཡོད་མ། ཕྲུ་གུ་ཆུང་ཆུང་ནང་བཞིན་རེད་ང་ཚོ། དེ་འདྲ་ཡིན་དུས་དེ་ཡུལ་ལ་བརྟེན་དགོས་ཀྱི་རེད། ཡུལ་ལ་བརྟེན་དགོས་པ་ནང་བཞིན་དུས་ལ་ཡང་བརྟེན་དགོས་ཀྱི་རེད། གནས་ལ་ཡང་བརྟེན་དགོས་ཀྱི་རེད། དེ་གནད་འགག་རེད། དུས་ལ་བརྟེན་ལབ་ན་དུས་ཆེན་ཁྱད་པར་ཅན་ལ་དགེ་བ་སྒྲུབ་རྒྱུ་དེ་རེད། གནས་ལ་བརྟེན་ཟེར་ན་ནི་དཔེར་ན་གནས་རྩ་ཆེན་པོ་དེ་འདྲ་ནས་ཆོས་སྒྲུབ་ཡ་དེ་རེད། སྔོན་ཆད་ཡིན་ན་གང་ཟག་གིས་གནས་བྱིན་གྱིས་བརླབས། དེང་སང་གི་གནས་ཀྱིས་གང་ཟག་བྱིན་གྱིས་བརླབས་ཟེར་རྒྱལ་བ་གོང་མ་རྣམས་ཀྱིས་དེ་འདྲ་གསུང་གི་ཡོད་རེད། འོ་དེ་རེད། དེ་འདྲ་ཡིན་དུས་ད་ད་ལྟའི་གི་དུས་ཚོད་འདི་ལ་ང་ཚོ་གི་ད་ཡུལ་ཟེར་ན་ནི་སྐྱབས་ཡུལ་དཀོན་མཆོག་གསུམ་ལ་སོགས་པ་ཡུལ་དུ་བྱས་ནས། དཔེར་ན་ད་ང་ཚོ་གི་ཅིག་སྡིག་པ་བཤགས་དགོས་ཡིན་ན་ལྟུང་བཤགས་ཀྱི་ལྷ་35་དེ་གི་དེ་35་ལྟ་བུ། ཡང་ན་ཅིག་དེ་གི་རྡོ་རྗེ་སེམས་དཔའ་ལྟ་བུ་དེ་འདྲ་ལ་བརྟེན་ནས་སྡིག་པ་བཤགས་རྒྱུ། དགེ་བ་ཡང་དེ་ནང་བཞིན་རེད། དེ་ནང་བཞིན་ཅིག་དེ་གི་དུས་ལ་མཚོན་ན་སངས་རྒྱས་ཀྱི་དུས་ཆེན་རྣམ་པ་བཞི་ལ་སོགས་པ། འོ་དེ་ངེས་པར་བཟུང་ནས་དགེ་བ་སྒྲུབ་རྒྱུ་དེ་རེད། དེ་འདྲ་ཡིན་དུས་ད་འབྱུང་འགྱུར་གྱི་བདུན་ཕྲག་གཅིག་གི་རྗེས་ལ་འབྱུང་རྒྱུའི་ཟླ་བ་འདི་ ལོ་སར། བོད་ཀྱི་ལོ་སར་གྱི་ཟླ་བ་རེད། རྣམ་པ་ཚང་མ་ཡང་དེ་ཡིན་ད་ཡིན་ལོ་སར་གྱི་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། དེ་དང་མཉམ་དུ་དེ་ནས་ལོ་སར་གྱི་དེ་གི་ཟླ་བ་འདི་ད་ཚེས་1་ནས་15་གི་བར་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོ་འཕྲུལ་ཆེན་པོ་བསྟན་པར་མཛད་པ་དང་འབྲེལ་ཏེ་ཡོད་རེད། དེ་ཡིན་དུས་ཟླ་བ་དང་པོ་ཧྲིལ་པོ་ལ་ང་ཚོ་ནམ་རྒྱུན་ཡིན་ན་ཆོ་འཕྲུལ་ཟླ་བ་ལབ་ཀྱི་ཡོད་རེད། ད་དེ་འགྱུར་ཆེན་པོ་ཡིན་པ། དམིགས་བསལ་ཡིན་པ། གལ་འགངས་ཆེན་པོ་ཡིན་པ་དེ་འདྲ་རེད། དཔེར་ན། རྗེ་རིན་པོ་ཆེ་གི་མཛད་ཆེན་བཞི་གི་ནང་གི་ཆོ་འཕྲུལ་སྨོན་ལམ་ཆེན་མོ་བཙུགས་པ་དེ་ཡང་དུས་ཆེན་ཁྱད་པར་ཅན་དེ་ལ་བསྟུན་ནས་བཙུགས་ཡོད་རེད། དེ་གནད་འགག་ཞིག་རེད། མཚམས་མཚམས་དེང་སང་གི་སྐབས་སུ་ཡང་ཅིག་དེ་གི་ཀླད་པ་གསར་པ་ཡིན་ཟེར་བ་འདྲ་བོ། ཚན་རིག་དང་ཅིག་ག་རེ་ཡིན་ན་དེང་རབས་ཀྱི་ཤེས་བྱ་སྦྱངས་ཟིན་ཟེར་བ་དེ་ཚོ་ཡང་ཁ་ཤས་ཀྱིས་འདིའི་རིགས་འདི་རྨོངས་དད་རེད་ལབ་ཡོད་རེད། རྨོངས་དད་མ་རེད། ཡེ་ཤེས་རྔམ་པ་གློག་གི་འཁོར་ལོ་གི་ནང་ན་དེ་འདྲ་ཞིག་གསུངས་ཡོད་རེད། ད་ཡེ་ཤེས་རྔམ་པ་གློག་གི་འཁོར་ལོ་ཟེར་བ་འདི་ནང་རྒྱུད་སྡེ་གསུམ་ཨ་ནི་ལུང་གི་མདོ་བདུན་ལ་སོགས་དང་འབྲེལ་བའི་མདོར་ན་གསང་སྔགས་ཀྱི་རྒྱུད་སྡེ་མཐོན་པོ་ཞིག་གི་མིང་རེད། དེའི་ནང་ན་རིག་བྱེད་དག་གི་ཡན་ལག་ལས། དུས་རྣམས་ཤེས་པར་བྱ་བ་ནི། མཚན་མའི་རྟོག་པ་ཡིན་མོད་ཀྱི། བརྟགས་ན་དངོས་གྲུབ་མཚན་མ་འབྱུང་། དེ་གསུངས་ཡོད་པ་རེད། དེ་འདྲ་ཡིན་དུས་སྤྱིར་བཏང་གི་འདིའི་རིགས་འདི་དུས་ལ་སོགས་པ་དང་འདི་འདྲའི་རིགས་འདི་སྤྱིར་བཏང་གི་ཆོས་རྣམས་ཐམས་ཅད་རྐྱེན་ཡིན་ཏེ། འདུན་པའི་རྩེ་ལ་རབ་ཏུ་གནས་ཟེར་བ་དང་། དེ་འདི་གི་རྟེན་འབྲེལ་ལས་ལ་བསྒྲིགས་ན་རྟོགས་པ་སེམས་ལ་འཆར་ཟེར་བ་ཡིན་དུས། འདིའི་ཕྱི་དང་ནང་གི་རྟེན་འབྲེལ་ཟེར་བ་འདི་སྤྱིར་བཏང་གི་ཧ་ཅང་གི་གནད་འགག་ཆེན་པོ་ཞིག་རེད། འདི་མང་པོ་ཞིག་གིས་ཧ་གོ་གི་ཡོད་རེད། ཡང་ན་ཁ་ཤས་ཅིག་གིས་སྤྱིར་བཏང་གི་ཤོག་སྣེ་རེ་འཕུར་མྱོང་། སྤྱིར་བཏང་གི་ཅིག་གཞུང་བྱེ་བྲག་པ་རེ་ལྟ་མྱོང་བ་ཙམ་གྱིས་ང་རྒྱལ་གྱིས་དེ་ནས་སྤྱིར་བཏང་གི་དེ་གི་ཆོས་ཉིད་དང་ཅིག་རྟེན་འབྲེལ་གྱི་དབང་བསམ་གྱིས་མི་ཁྱབ་པ་མང་པོ་ཞིག་ལ་རྩིས་མེད་བཏང་བ་སྐུར་བ་འདེབས་པ་དེ་འདྲ་བྱེད་ཀྱི་ཡོད་རེད། འོ་དེ་ཚོའི་རིགས་དེ་སྤྱིར་བཏང་གི་བྱས་ན་འགྲིག་གི་ཡོད་རེད། སོ་སོ་གི་རང་དབང་རེད་དེ། ད་ཅིག་ཡང་མཚམས་མཚམས་མ་ཅིག་དཀོན་མཆོག་གི་རྗེས་སུ་འགྲོ་ཡིན་ད་པ་འདྲ་བོ། ཐ་ན་ཅིག་ད་ཅིག་དེ་གི་སོ་སོ་ཡང་དམིགས་བསལ་གྱི་ཆོས་པ་ཞིག་ཡིན་མདོག་འདྲ་བོ། མཚམས་གཅིག་ན་ནི་སངས་རྒྱས་ཀྱི་གསུང་ཡང་མང་པོ་ཞིག་ཅིག་དེ་ལ་ཁས་ལེན་གྱི་མེད་པ་དེ་འདྲའི་གི་འགལ་འདུ་ཞིག་ཡོང་གི་ཡོད་རེད། དེ་ཚོའི་རིགས་དེ་སྤྱིར་བཏང་གི་ཡག་རྟགས་གང་ཡང་མ་རེད། དེ་ཡང་ཞུ་འདོད་བྱུང་། དེ་འདྲ་ཡིན་དུས་ང་ཚོ་གི་ཆོས་སྒྲུབ་མ་སྒྲུབ་དེ་སོ་སོ་རང་རེད། ཡིན་ནའང་ཆོས་སྒྲུབ་པ་ཡིན་ན་འདི་ལྟ་བུའི་དེ་གི་ནང་ཆོས་ངོ་སྤྲོད་དེ་ཁྱོན་ཡོངས་ནས་ཧ་གོ་དགོས་ཀྱི་ཡོད་རེད་མ་གཏོགས། དེར་གཞུང་བྱེ་བྲག་པ་ལ་ཚིག་འགྲེལ་ཤེས་པ་ཙམ་གྱིས་ཁྱོད་རང་གི་ཉམས་ལེན་དེ་ཡག་པོ་ཅིག་ཤེས་ཀྱི་ཡོད་པའི་ཁྱབ་པ་གང་ཡང་ཡོད་མ་རེད། དེ་ཞུ་འདོད་བྱུང་། དེ་གཅིག་རེད། ད་དེ་ལྟ་བུ་ཡིན་ན་ཡ་ད་དེ་ཆོ་འཕྲུལ་ཆེན་པོ་བསྟན་པའི་དུས་ཆེན་དེ་དམིགས་བསལ་ག་འདྲ་རེད་ཟེར་འོང་དུས། གཙོ་བོ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་གི་མཛད་པ་དང་འབྲེལ་བའི་དུས་ཆེན་ཆེན་པོ་བཞི་ཞིག་ཡོད་རེད། ད་དེ་ཅིག་ཤོད་བསམ་སོང་། ཐོག་མ་དེ་ལ་དཔེར་ན་རྒྱལ་བ་དགེ་འདུན་གྲུབ་པ། ད་ཐམས་ཅད་མཁྱེན་པ་རྒྱལ་དབང་དགེ་འདུན་གྲུབ་པ་གི་དེ་ནས་ཁོང་གིས་མཛད་པའི་དེ་ནས་དུས་ཆེན་ངོས་འཛིན་དང་དེ་གི་དེ་ཆོ་འཕྲུལ་གྱི་ཆེན་མོ་གི་བསྟོད་པ་ཞིག་ཡོད་རེད། དེའི་ནང་ལ་དང་པོ་དེ་ད་ག་འདྲ་གསུངས་པ་རེད་ཟེར་དུས་ད། དེ་གི་གཉིས་པའི་ཡར་ངོ་ཆོ་འཕྲུལ་ཆེ། དྲུག་པའི་བཞི་ལ་ཆོས་འཁོར་བསྐོར། དགུ་པའི་22་ལྷ་ལས་བབས། བཞི་པའི་15་རྫོགས་སངས་རྒྱས། ད་འདིའི་ནང་གི་སྤྱིར་བཏང་གི་དེ་གི་ཟླ་འགོ་ལོ་འགོ་འཛིན་སྲོལ་གྱི་དེ་གི་རྩི་སྟངས་ཅུང་ཟད་མ་འདྲ་བ་རེད་དེ། གང་ལྟར་ཡང་ད་ལྟའི་ང་ཚོ་ཡོངས་གྲགས་ཀྱི་དེ་ནས་འབུམ་འགྱུར་ཟླ་བའི་ཡར་ངོ་འདི་ཆོ་འཕྲུལ་ཆེན་པོ་རེད། ཨ་ནི་ཟླ་བ་བཞི་པ་ལ་ཆོས་འཁོར་དུས་ཆེན་ཡོད་རེད། དགུ་པ་ལ་ལྷ་བབས་དུས་ཆེན་ཡོད་རེད། དེ་ནས་དེ་འདི་གི་བཞི་པའི་15་དེ་ད་ས་ག་ཟླ་བ་རེད་བ། འོ་དེར་དྲུག་པའི་བཞི། དྲུག་པའི་ཚེས་4་དེ་ལ་ཆོས་འཁོར་དུས་ཆེན་ཡོད་རེད། བཞི་པའི་15་དེ་ས་ག་ཟླ་བ་ལ་ཨ་ནི་སངས་རྒྱས་པའི་དུས་ཆེན་ཡོད་རེད། དེ་འདྲ་རེད། དེ་འདྲ་ཡིན་དུས་འདིའི་ནང་གི་སྤྱིར་བཏང་གི་སངས་རྒྱས་བཅོམ་ལྡན་འདས་དེང་སང་ཡིན་ན་ད་དུས་ཆེན་གསུམ་འཛོམས་བྱས་ནས་སྐུ་བལྟམས་པའི་དུས་ཆེན་ཡང་བརྩི་གི་ཡོད་རེད་དེ། ཡོངས་གྲགས་ལ་དུས་ཆེན་ཆེན་པོ་བཞི་ཟེར་འོང་དུས། གཅིག་དེ་ཆོ་འཕྲུལ་གྱི་དུས་ཆེན། གཉིས་དེ་དེའི་གི་ལྷ་ལས་བབས་པའི་དུས་ཆེན། གསུམ་དེ་ཆོས་འཁོར་གྱི་དུས་ཆེན། བཞི་པ་དེ་སངས་རྒྱས་པའི་དུས་ཆེན་ཟེར། འོ་རྣམ་པ་བཞི་དེ་དེ་འདྲ་གསུངས་ཡོད་རེད། དེ་གཅིག་པ་མ་རེད། དཔལ་ལྡན་ས་སྐྱ་པའི་དེ་ནས་སྐྱེད་ཚལ་བ་སློབ་དཔོན་འཇམ་དབྱངས་ཀུན་དགའ་ཆོས་བཟང་ཕལ་ཆེར་རེད་ཁོང་གི་མཚན། ཁོང་གིས་དེ་གི་འདུལ་བ་ལུང་རིགས་གཏེར་མཛོད་ཀྱི་ནང་ན་དེ་ནས་དུས་ཆེན་གྱི་དབྱེ་བ། དུས་ཆེན་སོ་སོ་གི་རང་བཞིན། དགེ་བའི་འགྱུར་ཁྱད་དང་བཅས་པ་ཞིབ་ཆ་གསུངས་ཡོད་རེད། འོ་དེ་རེད། དེའི་ནང་ན་ཁོང་གིས་དང་པོ་སྡོམ་ཚིག་གི་སྒོ་ནས་གསུངས་ཡོང་དུས། མངོན་བྱང་ཆུབ་དང་ཆོས་འཁོར་དང་། ལྷ་བབས་ཆོ་འཕྲུལ་ཆེན་པོ་སྟེ། དད་ལྡན་བསོད་ནམས་གསོག་པ་ཡི། ཁྱད་པར་ཅན་གྱི་དུས་ཡིན་ནོ་ཞེས་གསུངས་ཡོད་རེད། དེ་རེད། ལྷ་བབས་ཆོ་འཕྲུལ་ཆེན་པོ་སྟེ། དད་ལྡན་རྣམས་ཀྱི་བསོད་ནམས་གསོག་པའི་ ཁྱད་པར་ཅན་གྱི་དུས་ཚོད་རེད། འོ་དེ་རེད། ད་དེའི་ནང་ནས་དེ་རིང་ཡིན་ན་སྐབས་སུ་བབ་པ་ང་ཚོས་ཞུ་ཡ་དེ་ག་འདྲ་ཞུ་དགོས་ཀྱི་རེད་ཟེར་ན། ཆོ་འཕྲུལ་ཆེན་པོ་བསྟན་པའི་དུས་ཆེན་དེ་ཞུ་དགོས་ཀྱི་ཡོད་རེད། འོ་དེ་རེད། དེ་རེད། ད་དེ་ཆོ་འཕྲུལ་ཆེན་པོ་བསྟན་པའི་དུས་ཆེན་ཟེར་བ་དེ་ད་ག་འདྲ་རེད་ཟེར་ན། དེ་ནི། ད་འདི་ལ་ཕན་ཡོན་དཔེ་མི་སྲིད་པ་ཡོད་པའི་སྐོར་དེ་རྒྱལ་དབང་དགེ་འདུན་གྲུབ་པའི་གསུང་གི་ནང་ལ་ཡང་འདུག་ལ། དེ་ནས་ད་ལྟ་སློབ་དཔོན་སྐྱེད་ཚལ་བ་གི་འདུལ་བ་ལུང་རིགས་གཏེར་མཛོད་ཀྱི་ནང་ལ་ཡང་དེའི་སྐོར་དཔེ་རྒྱས་པ་ཡོད་རེད། དེ་མ་ཡིན་པའི་ད་ས་དགེ་བཀའ་རྙིང་གི་བླ་མ་སྐྱེས་བུ་དམ་པ་མང་པོ་ཞིག་གིས། འཇམ་མགོན་མི་ཕམ་ལ་སོགས་པ་མང་པོ་ཞིག་གི་གསུང་གི་ནང་ན་ཡང་ཆོ་འཕྲུལ་དུས་ཆེན་ལ་དམིགས་བསལ་གྱི་དེ་གི་དེ་བསྟོད་པ་དང་། ཆོ་འཕྲུལ་དུས་ཆེན་གྱི་བསྟོད་པ་དང་འབྲེལ་བའི་དམིགས་བསལ་གྱི་འགྲེལ་བཤད་དང་འོ་དེ་འདྲ་ཡང་མང་པོ་ཡོད་རེད། ད་ཡིན་ནའང་ང་ཚོ་དེ་རིང་དེ་ཐུང་ཐུང་ཅིག་གི་ནང་ལ་ཡོད་མུ་མང་པོ་ཞིག་དེ་ཡར་མར་མང་པོ་ཞིག་གི་གསུང་སྟངས་མ་འདྲ་བ་མང་པོ་ཞིག་གི་སྐོར་དགོས་ལ་ཞུ་དགོས་ཡ་དེ་མི་འདུག་བསམ་པ་དེ་འདྲ་རེད། འོ་དེ་རེད། དེ་ནས་ད་དེའི་ནང་གི་དེ་ནས་ཆོ་འཕྲུལ་ཟླ་བ་དེ་ཆོ་འཕྲུལ་དང་ཆེན་པོ་བསྟན་པའི་དུས་ཆེན་རེད། སྤྱིར་བཏང་གི་ཆོ་འཕྲུལ་ཟེར་བ་དེ་ལ་ད་དེ་ཅིག་ཞུས་ན་བསམ་སོང་རེད་བ། ཆོ་འཕྲུལ་ཟེར་བ་དེ་ཡང་ག་འདྲ་ཞིག་རེད་ཟེར་འོང་དུས། འདི་དཔེ་མི་སྲིད་པ་གལ་ཆེན་པོ་ཞིག་རེད། དེ་རྒྱུ་མཚན་གང་རེད་ཟེར་ན། དེ་ནི་འཕགས་པ་དཀོན་མཆོག་བརྩེགས་པའི་མདོ། སངས་རྒྱས་ཀྱི་མདོ་དཔེ་གལ་ཆེ་ཤོས་ཐེག་པ་ཆེན་པོ་དཔེ་མི་སྲིད་པའི་དེ་གི་གལ་ཆེ་བའི་མདོ་རེད་ད། དེའི་ནང་ལ་དེ་ནི་འཕགས་པ་ཆོ་འཕྲུལ་ཆེན་པོ་བསྟན་པའི་དུས་ཆེན་མདོ་ཟེར་བའི་དེ་ནི་ཆོ་འཕྲུལ་ཆེན་པོ་དེ་མདོ་ཟེར་བའི་མདོ་ཞིག་ཡོད་རེད། དེ་ཐེག་ཆེན་གྱི་གསུང་རེད། འདི་མདོ་འཛམ་གླིང་གི་ནང་ལ་ཡང་དམིགས་བསལ་གྱི་དེ་གི་ཆོ་འཕྲུལ་དུས་ཆེན་དང་འབྲེལ་བའི་སྐོར་དེ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་འདིའི་རིགས་འདི་སྤྱིར་བཏང་གི་ད་དེ་བཞིན་དུ་འདུལ་བ་ལུང་གི་ནང་ལ་ཡང་ཡོད་རེད། དེ་འདྲ་ཡིན་དུས་འདིའི་རིགས་འདི་སྤྱིར་བཏང་གི་ཆོ་འཕྲུལ་དུས་ཆེན་གྱི་ཁོངས་རེད། མ་གཞི་སྤྱིར་བཏང་གི་ཆོ་འཕྲུལ་ཟེར་བ་དེ་ལ་ད་རྣམ་པ་གསུམ་ཡོད་གི་ཡོད་ས་རེད། ཆོ་འཕྲུལ་རྣམ་པ་གསུམ་ཟེར་འོང་དུས་ཀྱི་དེ་གང་རེད་ཟེར་ན། ད་ལྟ་འདི་གི་འཕགས་པ་དཀོན་མཆོག་བརྩེགས་པའི་མདོ་གི་ནང་གི་རེད་བ། ཨོ་དེ་ཆོ་འཕྲུལ་ཆེན་པོ་བསྟན་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་གི་ནང་ལ། དེ་བཅོམ་ལྡན་འདས་ཀྱིས་ག་འདྲ་གསུངས་རེད་ཟེར་ན། དང་པོ་ལྷ་ཡི་བུ་དེད་དཔོན་ཟེར་བ་ཞིག་གིས་བཅོམ་ལྡན་འདས་ལ། བདེ་བར་གཤེགས་པ་ཆོ་འཕྲུལ་དུ་ཞིག་གིས་སེམས་ཅན་རྣམས་འདུལ་བར་མཛད་ལགས། ཁྱེད་རང་གིས་སེམས་ཅན་འདུལ་བར་བྱེད་པ་ལ་ཆོ་འཕྲུལ་རྣམ་པ་ག་ཚོད་ཅིག་ཡོད་རེད་ཅེས་ཞུས་ཡོང་དུས། བཅོམ་ལྡན་འདས་ཀྱིས་དེ་ལ་བཀའ་སྩལ་ནས། ལྷའི་བུ། ང་ནི་ཆོ་འཕྲུལ་རྣམ་པ་གསུམ་གྱིས་སེམས་ཅན་རྣམས་འདུལ་བར་བྱེད་དོ། དེ་འདྲ་གསུངས་ཡོད། ཆོ་འཕྲུལ་རྣམ་པ་གསུམ་གྱིས་སེམས་ཅན་རྣམས་འདུལ་གྱི་ཡིན། འོ་ན་ཆོ་འཕྲུལ་རྣམ་པ་གསུམ་པོ་གང་རེད་ཟེར་དུས། གསུམ་གང་ཞེ་ན། འདི་ལྟ་སྟེ། ཀུན་ཏུ་སྤྱོད་པའི་ཆོ་འཕྲུལ་དང་། རྗེས་སུ་བསྟན་པའི་ཆོ་འཕྲུལ་དང་། རྫུ་འཕྲུལ་གྱི་ཆོ་འཕྲུལ་ལོ། དེ་རེད་བ། དེ་འདྲ་ཡིན་དུས་འདིའི་རིགས་འདི་དཔེར་ན་ཁྱེད་རྣམ་པས་གཟིགས་མྱོང་ཡོད་ན། མཁན་པོ་ཀུན་འཕུར་གྱི་སྤྱོད་འཇུག་གི་མགོ་ན་ཡང་དེ་ཡོད་ལྟར། སངས་རྒྱས་ཀྱིས་དེ་གི་ཆོ་འཕྲུལ་རྣམ་པ་གསུམ་གྱི་སྒོ་ནས་དེ་གི་དེ་ཟེར་བ་འདྲ་བོ། དེ་ནི་བྱང་ཆུབ་སེམས་དཔའ་དང་། དེ་ནི་ཉན་ཐོས་དང་། དེ་སྐྱེ་བོ་དཀྱུས་མ་རྣམས་ཀྱིས་སྤྱིར་བཏང་གི་དེ་གི་ཆོས་འཆད་ཉན་བྱེད་པའི་ཚུལ་ལ་སོགས་པ་སྒོ་ནས་ཆོ་འཕྲུལ་རྣམ་པ་གསུམ་ལ་བརྟེན་ནས་འཆད་ཟེར་བ་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་ལ་སྤྱིར་བཏང་གི་མདོ་རེ་རེ་གསུངས་དེ་ཡང་ཆོ་འཕྲུལ་རྣམ་པ་གསུམ་གྱི་སྒོ་ནས་གསུང་གི་ཡོད་ས་རེད། འོ་དེ་རེད། དང་པོ་ནི། ཀུན་ཏུ་སྤྱོད་པའི་ཆོ་འཕྲུལ་ཟེར་བ་དེ་ཡིན་དུས། ད་གང་རེད་ཟེར་ན། ཐོགས་པ་མེད་པའི་ཡེ་ཤེས་ཀྱིས་དེ་གི་དེ་འདས་པའི་དུས་ལ་མ་ཐོགས་མ་ཆགས་པའི་ཡེ་ཤེས་ཀྱིས་གཟིགས་པ་འཇུག་གོ། ད་ལྟར་གྱི་དུས་ལ་མ་ཐོགས་མ་ཆགས་པའི་ཡེ་ཤེས་ཀྱིས་གཟིགས་པ་འཇུག་གོ། མ་འོངས་པའི་དུས་ལ་ཡང་མ་ཐོགས་མ་ཆགས་པའི་ཡེ་ཤེས་ཀྱིས་གཟིགས་པ་འཇུག་གོ་ཟེར་ནས། ད་ལྟ་དེ་གི་འབུམ་རྒྱལ་བའི་ཡུམ་གྱི་ནང་ལ་གསུངས་པ་རེད། འོ་དེ་འདྲ་བོ་ཅིག་ཡོད་རེད། ཨ་ནི་དེའི་སྐབས་སུ་གསུང་རྗེས་སུ་བསྟན་པའི་ཆོ་འཕྲུལ་ཟེར་བ་དེ། རྗེས་སུ་བསྟན་པ་ཟེར་བ་དེ་སེམས་ཅན་རྣམས་ཀྱི་བསམ་པ་དང་བློ་ཡི་བྱེ་བྲག་དང་རྗེས་སུ་མཐུན་པར། དེ་ནི་རྣམ་པ་སྣ་ཚོགས་པའི་སྒོ་ནས་ཆོས་ཀྱི་སྒོ་གསུང་གི་ཡོད་པ་དེ་གསུང་རྗེས་སུ་བསྟན་པའི་ཆོ་འཕྲུལ་རེད། ད་སྐུ་གི་ག་རེ་གནང་གི་རེད་ཟེར་ན། སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ་ཟེར་བ་དེ་རེད། དེ་སྤྱིར་བཏང་གི་མདོ་གསུང་བ་དེ་སྨིན་མཚམས་ཀྱི་མཛོད་སྤུ་ནས་འོད་ཟེར་བྱུང་བ་ལ་སོགས་པ་དང་། དེ་ནས་སངས་རྒྱས་ཀྱི་ཞིང་ཁམས་སྣ་ཚོགས་པ་སྣང་བར་མཛད་པ་ལ་སོགས་པ་དང་། དེ་ནས་ས་རྣམ་པ་དྲུག་ཏུ་གཡོ་བ་ལ་སོགས་པ་གསུངས་ནས། མདོ་གི་གླེང་གཞི་གི་ནང་ལ་ད་སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ་དང་འབྲེལ་བ་དཔེ་མང་པོ་ཡོད་རེད། དེ་རྫུ་འཕྲུལ་ཆོ་འཕྲུལ་རྣམ་པ་གསུམ་གྱི་ནང་གི་ཐུགས་དང་གསུང་དང་སྐུ་ཡི་ཆོ་འཕྲུལ་གསུམ་ཡོད་རེད། དེའི་ནང་གི་ད་ལྟ་ཆོ་འཕྲུལ་དུས་ཆེན་དེ། ད་སོ་སོ་སྐྱེ་བོ་སྤྱིར་བཏང་གི་རྫུ་འཕྲུལ་ལ་ཡིད་རྟོན་པ་ཟེར་ནས། སྤྱིར་བཏང་གི་མི་སྐྱ་དེ་ཚོ་དེ་གནའ་ནས་ད་གི་བར་དུ་ཅིག་རྫུ་འཕྲུལ་དང་མངོན་ཤེས་ལ་སོགས་པ་ལ་དམིགས་བསལ་གྱི་དོ་སྣང་བྱས་ནས། དེ་རིགས་ལ་དགའ་མོས་ཆེན་པོ་བྱེད་ཀྱི་ཡོད་རེད། དེ་འདྲ་ནི་བཅོམ་ལྡན་འདས་ཀྱིས་ཀྱང་སྤྱིར་བཏང་གི་ནམ་རྒྱུན་ཡང་གསུང་གི་འདི་སྤྱོད་པའི་ཆོ་འཕྲུལ་དང་རྗེས་སུ་བསྟན་པའི་ཆོ་འཕྲུལ་དང་ཐུགས་ཀྱི་ཆོ་འཕྲུལ་དེ་ཡོད་རེད་དེ། སྐུའི་ཆོ་འཕྲུལ་དེ་རྨད་དུ་བྱུང་བ་ཞིག་བསྟན་བཞག་པ་དེ་དམིགས་བསལ་གྱི་དེའི་སྐབས་ཀྱི་མི་དེ་ཚོ་མཐོང་ཆེན་བྱས་ནས་དེ་དང་རྗེས་སུ་འབྲེལ་བའི་དུས་སྟོན་ཚུགས་པ་ལ་སོགས་པ་དེ་འདྲའི་ད་ཡོང་གི་ཡོད་ས་རེད། དཔེར་ན་དེ་གི་དེ་ཆོ་འཕྲུལ་ཆེན་པོ་བསྟན་པ་དང་དེ་འདྲའི་ལྷ་བུ་ལྷ་ལས་བབས་པ་ལ་སོགས་པ་མཛད་པ་དེ་ཚོ་དང་རྗེས་སུ་འབྲེལ་བའི་སྒོ་ནས་མཆོད་རྟེན་བཞེངས་ཡ་དུས་སྟོན་བཙུགས་པ། དུས་སྟོན་ཟེར་ན་ལོ་རེ་རེ་བཞིན་དུ་དེ་དུས་ཆེན་དེ་སྲུང་བརྩི་བྱེད་ཡ་གི་ལུགས་སྲོལ་ཁོ་རང་དེ་གི་ཡོད་པ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་པ་རེད་ད། དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ་དང་འབྲེལ་བའི་དུས་ཆེན་ཞིག་རེད། ཡིན་དུས་ཞིབ་ཆ་འདི་སྤྱིར་བཏང་གི་ཡང་ཆོ་འཕྲུལ་རྣམ་པ་གསུམ་དང་འབྲེལ་བའི་ཞིབ་ཆ་གི་སྐོར་མང་པོ་ཅིག་དེ་ད་འཕགས་པ་དཀོན་མཆོག་བརྩེགས་པའི་མདོ་ལ་སོགས་པའི་ནང་ན་ཡོད་རེད། འོ་དེ་རེད། ད་ཡིན་ནའང་ང་ཚོ་དེའི་རིགས་དེ་མང་པོ་ཅིག་ཤེས་ཐུབ་གི་མ་རེད། འོ་དེ་འདྲ་རེད། ད་འོ་ན་དེ་གི་ཆོ་འཕྲུལ་དུས་ཆེན་གྱི་ནང་གི་ཚེས་པ་1་ནས་15་གི་བར་དུ་ཨ་ནི་མཛད་པ་ག་རེ་ག་རེ་བསྟན་རེད་ཟེར་བ་དེ་ལ་ད་རྒྱལ་བ་དགེ་འདུན་གྲུབ་པ་གིས་འདི་འདྲ་ཞིག་གསུངས་འདུག་བ། ཚེས་1་གསལ་རྒྱལ་གྱིས་ནི་མཆོད་པའི་ཚེ། ཚེམས་ཤིང་ས་ལ་བཙུགས་པས་ལྗོན་ཤིང་སྐྱེས། དཔག་ཚད་500ཁྱབ་པའི་ལོ་འབྲས་སྨིན། དྲི་རོས་སྐྱེ་བོ་ཚིམ་མཛད་ཕྱག་འཚལ་ལོ། འོ་དེ་རེད། ཚེས་1་གི་ཉིན་མོ་དེ་ལ་དེ་ནས་རྒྱལ་པོ་གསལ་རྒྱལ་གྱིས་སངས་རྒྱས་བཅོམ་ལྡན་འདས་གདན་དྲངས་ནས་མཆོད་པའི་ཚེ་ལ་ད་ཚེམས་ཤིང་ཟེར་བ་དེ་སྔ་ཆོས་ཡིན་ན་ཚེམས་འདྲུ་ཟེར་གི་དེ་འདྲའི་སོ་ཤིང་དེ་ཕལ་ཆེར་ཡིན་ས་རེད། དེ་སོ་ཤིང་ཟེར་ན་ད་ནི་སྔ་མོ་སོ་ཤིང་ཡོད་མ་སོ་འཁྲུད་ཡོད་མ་རེད་བ། དེ་འདྲའི་སོ་ཤིང་ཟེར་བ་ཅིག་དེ་འདྲའི་ད་རྒྱ་གར་ན་དེང་སང་ཡང་དེ་བེད་སྤྱོད་བཏང་གི་ཡོད་བ་ང་ཚོ་ཧ་གོ་གི་རེད། འོ་སོ་ཤིང་ཟེར་བ་ཅིག་སོ་གི་བར་ལ་མཚམས་མཚམས་མ་ཅིག་ང་ཚོ་ཟ་མ་ཟ་དུས་ཀྱི་འགྲོ་ཡག་ཚར་ཐོར་མ་འདྲ་བོ་དེང་སང་ཟ་ཁང་དེ་མ་རེད། ན་སྔ་མོ་དངོས་གནས་ཀྱི་སོ་འཁྲུད་ཡག་གི་རྒྱ་གར་གྱི་དེ་འདྲའི་ཤིང་དམིགས་བསལ་ཅིག་ཡོད་བ་དེ་དེ་རེད། དེ་ས་ལ་བཙུགས་པས་དེ་ལས་ལྗོན་ཤིང་སྐྱེས། དེ་ལྗོན་ཤིང་དེ་ཡང་དཔག་ཚད་500ཁྱབ་པའི་ལོ་འབྲས་སྨིན་ནས་ནི་དྲི་དང་རོ་ཕུན་སུམ་ཚོགས་པའི་གདུལ་བྱ་རྣམས་ཚིམ་པའི་དེ་ལྟ་བུའི་ཆོ་འཕྲུལ་ཅིག་བསྟན་རེད། འོ་ཚེས་པ་1་གི་ཉིན་མོ་དེ་བསྟན་རེད། ཚེས་པ་2་གི་ཉིན་མོ་དེ་ཆོ་འཕྲུལ་ག་འདྲ་བསྟན་རེད་ཟེར་ན་རྒྱལ་པོ་ཨུ་དྲ་ཡ་ན་ཟེར་བ་དེ་ད་རྒྱ་གར་གྱི་རྒྱལ་པོ་ཆེན་པོ་ཞིག་རེད། དེ་གི་གདན་འདྲེན་ཞུས་རེད། ད་སྤྱིར་བཏང་གི་འདི་དེ་ཡང་ཞིབ་ཆ་མ་རུ་སོང་ཡོང་དུས་དེ་གི་ཆོ་འཕྲུལ་ཆེན་པོ་བསྟན་པའི་དུས་ཆེན་དེ་ག་དུས་ཅིག་རེད་ཤག་ཟེར་ན། ཡང་མཁས་པ་རྣམས་ཀྱིས་མར་གསུངས་ཡོད་ཁྱེར་འོང་དུས་ད་སངས་རྒྱས་བཅོམ་ལྡན་འདས་མཉན་ཡོད་ལ་ད་དེ་རེད། འོ་མི་ཚེ་ད་དེ་ཡར་མར་ན་བཞུགས་པའི་སྐབས་སུ་དེ་འདྲའི་སངས་རྒྱས་པ་དང་མྱ་ངན་ལས་འདས་པའི་བར་གྱི་ད་དེའི་བར་ལ་སྤྱིར་བཏང་གི་ལོ་40་ཡར་མར་ཞིག་རེད་བ། དེ་ནས་སངས་རྒྱས་པའི་ལོ་20་གི་ཡར་མར་བ་ད་དེ་འདྲའི་ཞིག་ལ་ད་ཕལ་ཆེར་གསུང་གི་ཡོད་རེད། ལོ་ཏག་ཏག་དེ་ངས་ཤེས་གི་མེད་དེ་རེད། དེ་ནས་ཚེས་2་པ་ལ་རྒྱལ་པོ་ཨུ་དྲ་ཡ་ནས་མཆོད་པའི་ཚེ། ཚེས་2་ཨུ་དྲ་ཡ་ནས་མཆོད་པའི་ཚེ། གཡས་གཡོན་གཉིས་སུ་རིན་ཆེན་རི་གཉིས་སྤྲུལ། རི་རྩེ་ལས་སྐྱེས་འབྲས་དང་ཤིང་རྣམས་ཀྱིས། མི་དང་དུད་འགྲོ་ཚིམ་མཛད་ཕྱག་འཚལ་ལོ། ཚེས་པ་2་གི་ཉིན་མོ་དེ་རྒྱལ་པོ་ཨུ་དྲ་ཡ་ན་གི་མཆོད་པའི་སྐབས་སུ་དེ་གི་དེ་བཅོམ་ལྡན་འདས་ཀྱི་སྐུའི་གཡས་གཡོན་གཉིས་ནས་རིན་པོ་ཆེའི་རི་རྣམ་པ་གཉིས་སྤྲུལ་རེད། དེ་རིའི་རྩེ་ལས་སྐྱེས་པའི་ཤིང་གི་འབྲས་རྣམས་ཀྱིས་མི་དང་དུད་འགྲོ་ཚིམ་པར་མཛད་པ་ལ་དེ་འདྲ་ཞིག་རེད། ད་དེ་རྒྱལ་པོ་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་ཀྱི་གསུང་རེད། ཚེས་3་རྒྱལ་པོ་ཤུན་ཙིས་མཆོད་པའི་ཚེ། ཚེས་པ་3་གི་ཉིན་མོ་དེ་ཞབས་སར་ཆུ་ལས་རིན་ཆེན་རྫིང་བུ་སྤྲུལ། ཁ་དོག་སྣ་ཚོགས་པད་མོའི་འོད་ཟེར་གྱིས། མཆོད་རྟེན་བདེ་ལ་འགོད་མཛད་ཕྱག་འཚལ་ལོ། ཚེས་3་གི་ཉིན་པར་ཤུན་ཙི་ཞེས་པའི་རྒྱལ་པོ་དེ་ཡུལ་གྱི་རྒྱལ་པོ་རེད། ད་ཤུན་ཙི་དེ་ཕལ་ཆེར་ཡུལ་ཞིག་རེད། དེའི་རྒྱལ་པོ་མཆོད་པའི་ཚེ་རྒྱལ་པོ་ཤུན་ཙི་ལབ་འདུག་ཕལ་ཆེར་ད་དེ་རྒྱལ་པོའི་མིང་ཡིན་གྱི་རེད། འོ་དེ་རེད། ད་དེ་རྒྱལ་པོའི་མིང་ཡིན་ས་རེད། ཞབས་སར་ཆུ་ལས་རིན་ཆེན་གྱི་རྫིང་བུ་སྤྲུལ་ཏེ། ཞབས་སར་ཟེར་ན་ད་རྐང་པ་འཁྲུད་བྱེད་ཀྱི། སྤྱིར་བཏང་ང་ཚོ་མཆོད་ཡོན་ཞབས་སར་ཟེར་བ་ཅིག་བ། རྒྱ་གར་ལ་དེང་སང་ཡང་ང་ཚོ་གི་ཟ་ཁང་ཁ་ཤས་ནང་སོང་དུས་ཅིག་མེ་ཏོག་འདྲ་དམར་པོ་ཞིག་ཡོད་རྒྱུ་དེ་འདྲའི་ཟངས་དེ་འདྲ་ནང་ལག་པ་འཁྲུ་ས་དང་། ཡང་ཅིག་མཚམས་མཚམས་མ་སྐུ་མགྲོན་དམིགས་བསལ་དེ་ཚོ་ལ་དེ་གི་ནང་ལ་ཕེབས་པ་དང་མཉམ་དུ་དེ་ནས་དམིགས་བསལ་གྱི་ཆུ་ཞིག་ཁུར་འོང་། དེ་ནས་ཞབས་རྐང་པ་དེ་ནང་ལ་བཞག་ནས་འཁྲུ་ཡ་ལ་སོགས་པ་དེ་ཡར་ཅིག་མགྲོན་པོ་སྣེ་ལེན་སྐུ་མགྲོན་སྣེ་ལེན་བྱེད་སྟངས་རིམ་པ་མཐོ་ཤོས་ཀྱི་གྲས་ཤིག་རེད་བ། འོ་དེ་ཡིན་དུས་དེའི་བཅོམ་ལྡན་འདས་ལ་ཕུལ་བའི་ཞབས་སར་དེའི་ཆུ་ལས་དེ་རིན་ཆེན་གྱི་རྫིང་བུ་ཞིག་སྤྲུལ་བཞག་ཁ་དོག་སྣ་ཚོགས་པད་མོའི་འོད་ཟེར་གྱིས། མཆོད་རྟེན་བདེ་ལ་འགོད་མཛད་ཕྱག་འཚལ་ལོ། དེའི་རྫིང་བུ་དེ་ལས་ཁ་དོག་སྣ་ཚོགས་པའི་པད་མོ་དང་པད་མོ་ལས་བྱུང་བའི་འོད་ཟེར་གྱིས་དེ་ནས་ད་ཤིང་དང་པད་མོ་ཆུ་ཀླུང་ཐམས་ཅད་ལས་ཡིད་དུ་འོང་བའི་གཟུགས་སྒྲ་དྲི་རོ་རེག་ངོ་མཚར་མཆོད་པའི་སྤྲིན་ཕུང་བསམ་ཡས་པ་དེ་འདྲའི་གསུངས་ཡོད་བ། འོ་བདེ་བ་ཅན་གྱི་ཞིང་ཁམས་ཀྱི་བཀོད་པ་བསྟན་ཡོང་དེ་འདྲ་བོ་ཞིག་འོ་དེ་འདྲ་བོ་ཅིག་དེ་གི་ངོ་མཚར་གྱི་གསུང་སྙན་པོ་བསྒྲགས་པ་དེ་འདྲ་རེད། སྤྱིར་བཏང་གི་མཚམས་མཚམས་ལ་ད་ལྷ་ལ་སོགས་པ་ལ་ཆོས་ཀྱི་སྡོམ་བཞི་ལ་སོགས་པ་དེའང་དེ་གི་ད་ཤིང་དང་པད་མོ་དང་ཆུ་ཀླུང་དང་གླིང་དཀར་པོ་ཆེ་ལ་སོགས་པའི་དེ་སྒྲ་ལས་རང་བྱུང་གི་ཚུལ་དུ་ཡོང་གི་ཡོད་པ་དེ་སྐོར་མང་པོ་ཞིག་འཕགས་པ་དྲན་པ་ཉེ་བར་བཞག་པའི་མདོ་ལ་སོགས་པའི་ནང་ན་གསུངས་ཡོད་པ་དེ། ད་ཚེས་5་ལ་ག་རེ་བྱེད། དགོངས་དག་ཚེས་4་ལ་ག་རེ་བྱེད་ཟེར་ན། ཨིནྡྲ་ཝརྨ་ཟེར་བ་དེ་ད་གི་ད་ གསེར་གྱི་དབང་པོ་གསེར་ཟེར་བ་འགྲོ་མི་འགྲོ། འོ་དེ་འདྲ་རེད། རྒྱལ་པོ་དེ་འདྲ་ཞིག་གི་མཆོད་རེད། གདན་འདྲེན་ཞུས་ནས་མཆོད་རེད། དེའི་སྐབས་སུ་ཕྱོགས་བཞིར་ཡུར་བ་བརྒྱད་ལྡན་རྫིང་བུ་སྤྲུལ། ཆུ་ཡི་སྒྲ་ལས་ཚད་མེད་བཞི་ལ་སོགས། ཆོས་ཀྱི་གསུང་སྙན་སྒྲོག་ལ་ཕྱག་འཚལ་ལོ། ད་དེའི་སྐབས་སུ་དེ་གི་ད་ཕྱོགས་བཞི་ལ་ཡུར་བ་དང་ལྡན་པ། ཡུར་བ་ཡུར་བ་ཟེར་བ་དེ་ཁོ་འོབས་ད་དེ་ཅིག་ཆུ་མར་འབབ་ས་དེ་འདྲའི་གི་རྫིང་བུ་དེ་དཔེ་མི་སྲིད་པ་རྒྱ་ཆེན་པོ་སྤྲུལ། དེ་ཆུ་གི་སྟེང་དུ་ཡུར་བ་ཡོད་དེ་གི་དེ་ཕན་ཚུན་གི་ཆུ་གི་སྒྲ་ལས་ད་དེ་བྱམས་པ་སྙིང་རྗེ་དགའ་བ་བཏང་སྙོམས་དེ་ཚད་མེད་པ་བཞི་ལ་སོགས་པའི་ཆོས་ཀྱི་འཁོར་ལོ་ཆོས་ཀྱི་སྒྲ་སྒྲོག་པ་དེ་འདྲ་ཞིག་ཆུའི་སྒྲ་ལས་ཆོས་ཀྱི་སྒྲ་སྒྲོག་པ་དེ་འདྲ་ཞིག་སྤྲུལ་རེད་ཟེར་ཏེ། ཚེས་ལྔ་ཚངས་ཆེན་གྱིས་ནི་མཆོད་པའི་ཚེ། ཤར་གྱི་སྒོ་ནས་གསེར་མདོག་འོད་ཟེར་འཕྲོ། པོ་ཏིའི་རེག་པས་སྒྲིབ་པ་རྣམས་དང་བྲལ། ལུས་སེམས་བདེ་ལ་འགོད་མཛད་ཕྱག་འཚལ་ལོ། ཚེས་ལྔ་གི་ཉིན་མོ་དེ། ལོ་གསར་གྱི་ཚེས་པ་ལྔ་གི་ཉིན་མོ་དེ། རྒྱལ་པོ་ཚངས་སྦྱིན་གྱིས་མཆོད་པ། ཚངས་སྦྱིན་ཟེར་བ་ཅིག་ཡོད་རེད། དེ་མཆོད་རེད། དེའི་སྒོ་ནས་བཅོམ་ལྡན་འདས་ཀྱི་ཤར་གྱི་སྒོ་ནས་གསེར་ལྟ་བུའི་འོད་ཟེར་འཕྲོས་ནས་པོ་ཏིའི་རེག་པ་ཚང་མ་གི་སྒྲིབ་པ་དང་བྲལ་ཞིང་ལུས་དང་སེམས་བདེ་ལ་འགོད་པ་དེ་འདྲ་ཞིག་གནང་རེད། འོ་དེ་གསུང་གི་ཡོད་རེད། ད་ཚེས་དྲུག་ལི་ཙཱ་རྣམས་ཀྱིས་མཆོད་པའི་ཚེ། སངས་རྒྱས་ཀྱི་མཐུས་ཕན་ཚུན་བསམ་པ་ཤེས། རབ་ཏུ་དགའ་ནས་སྟོན་པའི་ཡོན་ཏན་བརྗོད། སོ་སོར་སྨོན་ལམ་འདེབས་མཛད་ཕྱག་འཚལ་ལོ། འོ་དེ་རེད། དེ་ནས་ཚེས་པ་དྲུག་གི་ཉིན་མོ་དེ་ལི་ཙམ་པ། ལི་ཙམ་པ་དེ་ད་དེ་གི་རྒྱ་གར་གྱི་དུས་སྐབས་ཀྱི་རིགས་རྒྱུད་ཆེན་པོ་ཞིག་རེད། དེ་ཡིན་དུས་ཀྱི་ལི་ཙམ་པ་དྲི་མེད་གྲགས་པ་ལ་སོགས་པའི་མདོ་གི་ནང་ལ་ཡང་ལི་ཙམ་པ་མང་པོ་ཞེ་པོ་ཅིག་མཉན་ཡོད་དེ་ཚོ་ལ་ཡོང་གི་འདུག་བ། འོ་དེ་རེད། ལི་ཙམ་པའི་རིགས། དེ་ལི་ཙམ་པའི་རྣམས་ཀྱིས་མཆོད་པའི་ཚེ་ན་སངས་རྒྱས་ཀྱི་མཐུས་ལི་ཙམ་པའི་རྣམས་ཀྱིས་ཕན་ཚུན་གྱི་གཅིག་གིས་གཅིག་གི་སེམས་ཤེས་རེད། ད་དེ་ཡོང་གི་ཡོད་རེད། མདོ་གི་ནང་ལ་ཡང་ནམ་རྒྱུན་དེ་གི་རྫུ་འཕྲུལ་དེའང་སོ་སོ་ལ་རྫུ་འཕྲུལ་མེད་ན་ཡང་དེ་ནི་ཉན་ཐོས་དང་བྱང་ཆུབ་སེམས་དཔའ་གཞན་གྱི་རྫུ་འཕྲུལ་ལ་བརྟེན་ནས་རྫུ་འཕྲུལ་གཞན་བརྟེན་ཟེར་བ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་ན་འདི་སྐབས་སུ་བསམ་པ་ཤེས་པ་དེའང་སོ་སོ་ལ་མངོན་ཤེས་མེད་ན་ཡང་སངས་རྒྱས་ཀྱི་མཐུས་མངོན་ཤེས་དང་གནས་སྐབས་དེ་འདྲའི་མངོན་ཤེས་དང་ལྡན་པར་གྱུར་ནས། དེ་ནས་རབ་ཏུ་དགའ་ནས་དེ་ནས་དེ་སྟོན་པའི་བྱིན་རླབས་ཡིན་པ་ཧ་གོ་ནས་སྟོན་པའི་ཡོན་ཏན་བརྗོད་པ་དང་སྨོན་ལམ་འདེབས་པ་དེ་འདྲ་བྱུང་རེད། འོ་ནི་ཚེས་པ་བདུན་གྱི་སྙིང་པོ་ག་རེ་གནང་རེད་ཟེར་དུས་ད་གཅིག་རེད་གཅིག་རེད་རེད། ཤཱཀྱ་པ་རྣམས་ཀྱིས་མཆོད་པ་མཛད་རེད། ད་དེ་ཡང་རིགས་རྒྱུད་ཆེན་པོ་གཅིག་རེད་བ། རྒྱ་གར་ཟེར་ན་འདྲ་སྐབས་དེ་ཤཱཀྱ་རྣམས་ཀྱིས་མཆོད་པའི་ཚེ་སྟོན་པའི་མཐུ་ཡིས། ད་རྒྱ་གར་ཟེར་ན་ད་ལྟ་བར་ཡོད་ད་ལུམ་བི་ནི་ལ་སོགས་པ་དེའི་འོ་དེ་གི་རྒྱ་བལ་གྱི་ས་མཚམས་ན་ཡོད་པའི་ཤཱཀྱ་པ་རྣམས་ཀྱིས་མཆོད་པའི་ཚེ་ན། སྟོན་པའི་མཐུ་ཡིས་འཁོར་གྱི་སེམས་ཅན་རྣམས། རྒྱལ་པོར་གྱུར་ནས་རིན་ཆེན་བདུན་སོགས་ལྡན། ཀུན་ཀྱང་སྤྲོ་ཞིང་ཚིམ་མཛད་ཕྱག་འཚལ་ལོ། ད་དེ་སྟོན་པ་གི་མཐུ་གིས་འཁོར་གྱི་སེམས་ཅན་ཚང་མ་དེ་རྒྱལ་པོར་གྱུར་ནས་སོ་སོ་ལ་དེ་ནི་རྒྱལ་སྲིད་རིན་པོ་ཆེ་སྣ་བདུན་དང་ལྡན་པ་ལ་སོགས་པ་དེ་འདྲའི་གི་སྣང་བ་བྱུང་ནས་དེ་ནི་ཡིད་ཚིམ་པ་དེ་འདྲ་བྱུང་བ་རེད། འོ་ནི་ད་ཚེས་པ་བརྒྱད་ཀྱི་ཉིན་མོ་ག་རེ་བྱས་རེད་ཟེར་ན། དེ་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་སངས་རྒྱས་ལ་མཆོད་པ་ཕུལ་རེད་ཟེར། དེ་ཉིན་མོ་དེའི་གསོལ་ཚིགས་དྲངས་ཡོད་ཟེར་བ། སེང་གེའི་ཁྲི་ལས་རིན་ཆེན་གླང་ཆེན་སྒྲ་སྐད་དང་། གྲུལ་བུམ་སྲིན་པོ་བཞི་དང་ཕྱག་ན་རྡོ་རྗེ་ཁྲི། མུ་སྟེགས་སྟོན་པ་འཇོམས་མཛད་ཕྱག་འཚལ་ལོ། ད་དངོས་སུ་མུ་སྟེགས་ཀྱི་སྟོན་པ་དྲུག་ལ་སོགས་པ་གཏོར་བའི་སྐོར་དེ་ཡིན་ས་རེད། དེ་ཚེས་པ་བརྒྱད་ཀྱི་ཉིན་མོ་དེ་བརྒྱ་བྱིན་མཆོད་པ་ཟེར་ན་སེང་གེ་གི་ཁྲི་ལས་དེ་ནི་གླང་པོ་ཆེ་གི་སྐད་རྒྱག་པ། སྲིན་པོ་བཞི་དང་ནི་ཕྱག་ན་རྡོ་རྗེ་ལ་སོགས་པ་དེ་འདྲའི་གི་དེ་གི་ད་སྤྲུལ་རེད། དེ་ནི་ཕྱག་ན་རྡོ་རྗེ་ཟེར་ད་སྤྱིར་བཏང་གི་ཡིན་ན་ཁོ་རང་བགེགས་དང་ལོག་པར་འདྲེན་པ་ཐམས་ཅད་འཇོམས་པར་བྱེད་པ་དེ་འདྲ་རེད། འོ་དེ་རེད། ད་དེ་མདོ་སྔགས་གཉིས་ཀྱི་ནང་ལ་ཕྱག་ན་རྡོ་རྗེ་དེ་སངས་རྒྱས་ཀྱི་གསང་འཛིན་བཀའ་ཡི་སྡུད་པ་པོ་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡི་སྡུད་པ་པོ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་སྲུང་མཁན་ཡོད་ན་མེད་ན་རེད། དེ་འདྲ་ཡིན་དུས་སྲིན་པོ་བཞི་དང་ཕྱག་ན་རྡོ་རྗེར་སྤྲུལ། མུ་སྟེགས་སྟོན་པ་འཇོམས་མཛད་ཕྱག་འཚལ་ལོ། མུ་སྟེགས་སྟོན་པ་དྲུག་ཟེར་ནས་ཕྱི་རོལ་མུ་སྟེགས་པའི་དེ་འདྲའི་སྟོན་པ་ཆེན་པོ་དྲུག་དེ་ཡོད་རེད། ད་རུང་དེ་མདོ་གི་ནང་ན་དེའི་སྐབས་དེ་ལ་སྤྱིར་བཏང་གི་སངས་རྒྱས་བཅོམ་ལྡན་འདས་དེ་ཧ་ཅང་སྙན་གྲགས་ཆེན་པོ་དང་མཚན་སྙན་རྒྱས་ནས་ཚང་མ་དེ་ལ་ཡར་དེ་གི་སློབ་མ་ཆགས། དེ་ནས་མུ་སྟེགས་སྟོན་པ་དྲུག་ལ་སོགས་པའི་ཅིག་ད་ལྟ་སྒོམ་སྤྱོད་གསུམ་དང་ཅིག་མང་པོ་ཞིག་ལ་མི་མང་དེ་ཚོ་ཞེ་དྲག་དང་ལེན་མ་བྱས་ནས་དེ་འདྲའི་གི་ཅིག་ག་རེ་ཟེར་གི་ཉམས་དམའ་བོ་བྱུང་། དེའི་སྟོབས་ཀྱིས་མུ་སྟེགས་སྟོན་པ་དྲུག་དེ་ཡང་མ་དགའ། དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་དོ་བསྡོ་བའམ་ད་ཡི་འགྲན་ཡ་འདྲ་བོ་ཅིག་བྱས། དེའི་གི་རྒྱུ་རྐྱེན་ལ་བརྟེན་ནས་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོ་འཕྲུལ་བསྟན་ནས་མུ་སྟེགས་པ་རྣམས་ཕམ་པར་མཛད་པ། འོ་དེ་འདྲའི་གི་སྐོར་གསུངས་ཡོད་རེད། འོ་དེ་རེད། ད་ལྟའི་འབྲེལ་ཡོད་ཀྱི་ཡིག་ཆ་གཞན་པ་གི་ནང་ལ་དེ་འདྲ་ཡོད་རེད། དེའི་ཚེ་འོ་ད་དེ་རེད། དེ་འོག་ལ་དེ་གི་དེའི་ཚེ་མུ་སྟེགས་འཁོར་གྱི་སྟོང་ཕྲག་དག་སྒོ་ཕྱི་སངས་རྒྱས་སྐྱབས་སོང་རབ་ཏུ་བྱུང་། ཆོས་ཀྱི་བདུད་རྩི་མྱངས་ནས་ཟག་པ་ཟད། ཀུན་གྱིས་དགྲ་བཅོམ་ཐོབ་མཛད་ཕྱག་འཚལ་ལོ། འོ་དེ་རེད། ད་ལྟའི་ཚེས་པ་བརྒྱད་ཀྱི་ཉིན་མོ་དེ་དམིགས་བསལ་གྱི་ནང་ནས་ད་ལྟ་ཆོ་འཕྲུལ་ཆེན་པོ་བསྟན་པའི་དུས་ཆེན་གྱི་ནང་ཆོ་འཕྲུལ་ཚང་མ་གི་ནང་ནས་རྩ་ཆེ་ཤོས་ཟེར་ན་འདྲ། གལ་ཆེ་ཤོས་ཟེར་ན་འདྲ། གཙོ་བོ་དངོས་གཞི་དེ་ཚེས་པ་བརྒྱད་ཀྱི་ཉིན་པར་གནང་འདུག་ད་དེ་གང་རེད་ཟེར་ན་དེ་མུ་སྟེགས་པ་སྟོན་པ་སྡེ་དྲུག་གི་འཁོར་སྟོང་ཕྲག་90་ཟེར་འོང་དུས་ག་ཚོད་རེད་ད། 90,000་ཟེར་ན་ཕལ་ཆེར་ཁྲི་དགུ་རེད་བ། འོ་དེ་རེད། ཁྲི་དགུ་དེ་ཧང་སངས་རྒྱས་ལ་སྐྱབས་སུ་སོང་ནས་ནང་པ་བྱས་པ་ཙམ་དུ་མ་ཟད་རབ་ཏུ་བྱུང་ནས་གྲྭ་བ་བཟོས་རེད། དེ་ནས་དེ་ལ་ཡང་སངས་རྒྱས་ཀྱི་ཆོས་ཀྱི་བདུད་རྩི་མྱངས་ནས་ཐམས་ཅད་ཀྱིས་དགྲ་བཅོམ་པ་ཐོབ་རེད། ད་མཚམས་མཚམས་དེ་འདྲ་རེད། ཕར་དེ་ན་མུ་སྟེགས་པ་ཞེ་བོ་ཟེར་གོ་རེད། ད་མུ་སྟེགས་ཟེར་བ་དེ་ཡང་མཚམས་མཚམས་ན་སྡུག་ཅག་ཞེ་བོ་ཅིག་གི་དོན་དག་མ་རེད། དཔལ་རོང་ཟོམ་པ་ཆེན་པོ་གིས་མཛད་པའི་ད་ལྟ་སློབ་དཔོན་པདྨའི་གསུང་མན་ངག་ལྟ་བའི་ཕྲེང་བ་གི་འགྲེལ་བ་དེ་ཚོ་ནང་ལ་གཟིགས་ན་ཡོད་རེད། མུ་སྟེགས་ཟེར་བ་དེ་ཐར་པའི་མུ་ལ་སྟེགས་འཆའ་བ་ཟེར་བ་དེ་འདྲ་རེད། ཕལ་ཆེར་དེ་སྐོར་དེ་དགེ་འདུན་ཆོས་འཕེལ་དང་ཡང་ན་རྟོག་གེ་འབར་བ་དང་དེ་ཚོ་གི་ནང་ལ་དགེ་འདུན་ཆོས་འཕེལ་གསུང་དེ་འདྲའི་ནང་ལ་ཡང་དེའི་སྐོར་དེ་གླེང་སློང་ཡོད་རེད་བསམ་སོང་། ཞེ་དྲག་དྲན་གྱི་མི་འདུག་ད་ཡིན་ན་གང་ལྟར་མུ་སྟེགས་ཟེར་བ། མུ་ཟེར་བ་དེ་དཀྱིལ་འཁོར་གྱི་མུ་རན་ཟེར་བ་ལྟར་དུ་མུ་ཟེར་བ་དེ་མཐའ་གི་དོན་དག་རེད། དཔེར་ན་མུ་བཞི་ཟེར་འོང་དེ་མཐའ་བཞི་ཟེར་བ་དང་འདྲ་བོ་འགྲོ་གི་ཡོད་རེད། མཐའ་ལ་གནས་པ། མཐའ་འཁོར་དུ་གནས་པ་ཟེར་བའི་དོན་དག་རེད། ནང་ལ་རང་ཚུད་མེད་རྒྱུ་དེ་ཙམ་གྱི་སྒོ་འགྲམ་འདྲ་བོ་ལ་སླེབས་ཡོད་རྒྱུ་དེ་འདྲ་རེད། མུ་སྟེགས་ཟེར་བ་དེ་སྟེགས་བུ་གི་སྟེགས་རེད་བ། དེ་འདྲ་ཡིན་དུས་ཁོང་ཚོ་ཡང་སྤྱིར་བཏང་གི་རྩ་བའི་ཆ་ནས་འཇིག་རྟེན་ཡང་དག་གི་ལྟ་བ་ཟེར་ན་འདྲ་འདྲ་མང་པོ་ཞིག་གི་ནི་ལྟ་གྲུབ་དང་ངེས་འབྱུང་ཡོད་དུས། གལ་ཏེ་དེ་ཚོ་ཅིག་དག་དངོས་གནས་ཀྱི་ལམ་ཡང་དག་པ་ཅིག་ལ་ཞུགས་ན་ཧ་ཅང་གི་ཁོ་རང་དེང་སང་བཤད་སྟངས་ནི་ཁོང་ཚོ་ཡང་ཤེས་ཡོན་པ་རེད་དོ། འོ་དེ་འདྲ་ཡིན་དུས་ཡང་དེ་གི་གཞན་ལས་ཡང་མྱུར་བ་གི་སྒོ་ནས་ནི་ཉམས་ལེན་གྱི་གྲུབ་འབྲས་ཐོབ་ཡ་དེ་འདྲ་ཡང་ཡོང་གི་ཡོད་རེད། དེ་འདྲ་ཡང་ཡིན་གྱི་རེད། གང་ལྟར་ཡང་ཁོང་ཚོ་གི་དགྲ་བཅོམ་པ་ཐོབ་ཅིང་། འོ་དེ་རེད། དེ་ནི་ཚེས་པ་9་ལ་ད་ཡ་ཧ་ཚངས་པ་གི་རྒྱལ་པོ་མཆོད་རེད། ཚེས་9་ཚངས་པའི་རྒྱལ་པོ་མཆོད་པའི་ཚེ། ཚངས་པའི་བར་དུ་ཁྱབ་པ་སྐུ་སྤྲུལ་ནས། སྐུ་ལས་འོད་ཟེར་ཆེན་པོ་རབ་འཕྲོ་བ། ཀུན་གྱིས་མཐོང་བར་མཛད་ལ་ཕྱག་འཚལ་ལོ། ད་ཚངས་པ་ཟེར་ན་གཟུགས་ཁམས་པ་རེད། མདོ་ཁམས་དེ་བཅོམ་ལྡན་འདས་མདོ་ཁམས་ཀྱི་ནང་ནས་ཀྱང་མི་ཡུལ་ན་བཞུགས་ནས། དེ་ནས་དེ་ལྷ་ཡུལ་འདོད་ལྷ་རིགས་དྲུག་བརྒལ་ནས་ཚངས་པའི་འཇིག་རྟེན་གྱི་བར་དུ་ཁྱབ་པའི་དེ་འདྲའི་སྐུ་ལུས་ཆེན་པོ་ཅིག་སྤྲུལ་རེད། དེའི་འཁོར་གྱི་སྟོང་ཕྲག་དེ་90་མ་རེད་མ་རེད། དེ་ནས་སྐུའི་འོད་ཟེར་ཆེན་པོ་འཕྲོ་ནས་དེ་ལ་སོགས་པའི་ཆོ་འཕྲུལ་ཆེན་པོ་དེ་བསྟན་རེད། ད་ཚེས་པ་10་ལ་སོགས་སྦྱིན་བདག་བྱས་རེད་ཟེར་ན། ཚེས་པ་10་ལ་རྒྱལ་ཆེན་བཞིའི་རིགས་ཀྱི་ལྷ། ཨ་ནི་ད་འཕགས་སྐྱེས་པོ་དང་མིག་མི་བཟང་དང་རྣམ་ཐོས་དྲི་དང་ཟེར་ང་ཚོ་དེ་འདྲ་ཡོད། ང་དེ་རྒྱལ་ཆེན་བཞིའི་རིགས་ཀྱི་ལྷ་མཆོད་རེད། སྲིད་རྩེའི་བར་དུ་ཁྱབ་པའི་སྐུ་སྤྲུལ་ནས། འོད་ཟེར་ཆེན་པོ་སྣང་ཞིང་གསལ་བར་མཛད། ཀུན་གྱིས་མཐོང་ཞིང་གསུང་ཐོས་ཕྱག་འཚལ་ལོ། དེའི་དེ་ནི་ཁམས་གསུམ་གྱི་དག་སྲིད་པའི་རྩེ་མོའི་བར་དུ་ཁྱབ་པ་སྤྲུལ་རེད་ཟེར་དེ་རེད། ད་དེ་ནི་ཚེས་པ་11་གི་ཉིན་མོ་ནི་སུས་མཆོད་རེད་ཟེར་ཏེ། མགོན་མེད་ཟས་སྦྱིན་གྱི་སྦྱིན་བདག་ཅིག་རེད། ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱི་སྤྱིར་བཏང་གི་མིའི་ནང་ནས་སྦྱིན་བདག་ཞལ་བཞུགས་པའི་སྐབས་ཀྱི་ད་སྦྱིན་བདག་ཡོད་ན་མེད་ན་དེ་མགོན་མེད་ཟས་སྦྱིན་རེད། མཉན་ཡོད་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དེང་སང་བཤད་སྟངས་ཆོས་ཚོགས་བཙུགས་ཡ་རེད། དགོན་པ་བཏབ་ཡ་རེད། དེའི་སྐབས་སུ་ས་ཆ་ཉོ་དགོས་ཡོད་རེད། ནི་མགོན་མེད་ཟས་སྦྱིན་གྱིས་ཉོ་དུས་མགོན་མེད་ཟས་སྦྱིན་གྱིས་ས་ཆ་གི་རིན་པ་ཆ་ཚང་སྤྲད་ཐུབ་ཡོད་མ་རེད། ས་ཆ་དེའི་བདག་དབང་དེ་སུ་ལ་ཡོད་རེད་ཟེར་ན། རྒྱལ་པོ་རྒྱལ་བྱེད་ཟེར་བ་དེ་ལ་ཡོད་ཡོད་རེད། དེ་ནས་ད་གོང་གཏམ་གྱི་རུང་དེ་ད་ཆ་ཚང་སྤྲད་མ་ཐུབ་ན། ད་ངའི་མིང་དེ་མ་འོངས་པ་ན་ཁྱེད་རང་གིས་དེ་གི་དགོན་པ་དེ་གི་སངས་རྒྱས་ཀྱི་དགོན་པ་དེའི་མིང་ལ་ངའི་མིང་དེ་ཡང་ཡོད་པ་བྱས། ང་སྒོར་མོ་རང་ཞེ་དྲག་ཞེ་དྲག་ཐབས་ཆག་ཡོད་མ་རེད་བ། ཁོ་ཕྱུག་པོ་རེད་བ། རྒྱལ་པོ་རེད། ཨ་ནི་དེ་འདྲ་བྱས་ན་ད་རིན་པ་ཆ་ཚང་སྤྲད་མ་ཐུབ་ནའང་གོང་ཆུང་ཆུང་བྱས་ནས་མར་ཕྱེད་བཅག་བྱས་ནས་ཁྱེད་རང་བཙོང་གི་ཡིན་ལབ་ནས། དེ་ནི་མགོན་མེད་ཟས་སྦྱིན་གྱིས་ཁས་བླངས་རེད། ཁས་བླངས་ནས་མཐའ་མ་དེ་ལ་མགོན་མེད་ཟས་སྦྱིན་གྱིས་ས་ཆ་ཉོས་ནས་དགོན་པ་བཏབ་པའི་རྗེས་སུ། ཨ་ནི་དགོན་པ་གི་མིང་ལ་དགོན་པ་ཟེར་ན་འདྲ། ཀུན་དགའ་ར་བ་ཟེར་ན་འདྲ། དེ་གི་ཆོས་གསུང་ས་ཞིག་རེད། ཀུན་དགའ་ར་བ་ཡང་ལབ། དེ་ལ་རྒྱལ་བུ་རྒྱལ་བྱེད་ཀྱི་ཚལ། མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་ཟེར། མདོ་ཚང་མ་གི་ནང་ལ་དེ་ཡོང་གི་ཡོད་རེད། མ་གཞི་འདིའི་རིགས་དེ་ང་ཚོ་ངེས་པར་དུ་ཞིབ་ཚགས་པོ་སྒོ་ནས་ཤེས་དགོས་ཀྱི་ཡོད་རེད། ངས་འདི་ནས་ཅིག་ནང་ཆོས་ངོ་སྤྲོད་བྱེད་ཟེར་བ་དང་། ཁྱད་པར་དུ་བོད་ཁུལ་གྱི་སྟེང་ནས་ཁྱེད་རྣམ་པ་ཟེར་བ་དང་། ཅིག་ཤོད་སོ་སོ་ཞེ་པོ་ཅིག་ཅིག་མར་ཅིག་ཁྱེད་ཚོ་ལ་མར་ཅིག་ཆོས་འདྲ་བོ་ཅིག་བཤད་བཞག་པ་དེ་འདྲ་མ་རེད། ཡིན་ན་སོ་སོ་སྦྱངས་བཞག་ཡོད་རེད་བ། ཅིག་ཤེས་དེ་ཡོད་དུས་དེ་བསམ་པ་རྣམ་དག་ཕར་བཤད་བཞག་པ་ཡིན་ན། ཨ་ནི་ང་ཚོ་ཚང་མ་ཆོས་གྲོགས་རྐྱང་རྐྱང་རེད་བ། དེ་འདྲ་ཡིན་དུས་ཡང་མཚམས་མཚམས་གི་དེ་གི་ནང་ཆོས་ངོ་སྤྲོད་ཀྱི་གོ་ཆོད་གི་རེད་བསམ་གི་འདུག་དེ་འདྲ་ཡིན་ན། བདེན་ཞིང་འཐད་པར་འདུག་ན་ལེགས་བཤད་ཞེས་པའི་ཚིག་ཀྱང་ཉོན། མི་བདེན་དོན་དང་འགལ་ན་རྒྱལ་བའི་བཀའ་ཡང་ཞོག་དེ་ནས་སློབ་དཔོན་བཻ་རོ་ཙ་ནས་གསུངས་པ་ནང་བཞིན་ཡིན་དུས། ཚིག་ལ་མི་རྟོན་དོན་ལ་རྟོན། གང་ཟག་ལ་མི་རྟོན་ཆོས་ལ་རྟོན་པའི་སྒོ་ནས། ཨ་ནི་རྣམ་པ་ཚང་མས་གསན་ན་ཡང་ཕན་ཐོགས་ཡོད་རེད་བསམ་གི་འདུག་འོ་དེ་རེད། ད་གང་ལྟར་ཡང་མགོན་མེད་ཟས་སྦྱིན་དེ་སངས་རྒྱས་ཀྱི་ད་དེ་སྦྱིན་བདག་ཆེ་ཤོས་ཤིག་རེད། དེ་གི་མཆོད་པ་ཕུལ་འདུག་བ། ད་དེ་ཚེས་པ་ག་ཚོད་ཀྱི་ཉིན་མོ། 11་གི་ཉིན་མོ། ད་ཆོ་འཕྲུལ་ཟླ་བའི་ཚེས་པ་11་གི་ཉིན་མོ་རེད། ད་དེ་11་མགོན་མེད་ཟས་སྦྱིན་མཆོད་པའི་ཚེ། སྟོན་པ་སེང་གེའི་ཁྲི་ལ་བཞུགས་བཞིན་དུ། སྐུ་ནི་མི་མངོན་འོད་ཀྱི་གོང་བུར་གྱུར། གསུང་གི་ཆོས་སྟོན་མཛད་ལ་ཕྱག་འཚལ་ལོ། དེའི་སྐབས་སུ་སངས་རྒྱས་བཅོམ་ལྡན་འདས་ཁྲིའི་སྒང་ལ་བཞུགས་ནས་ཆོས་གསུངས་ནས་མི་སྤྱིར་བཏང་ལྟར་དུ་ཁྲིའི་ར་སྟེང་ལ་བཞུགས། ཡིན་ན་སྐུ་མི་མངོན་པར་གྱུར་ནས་འོད་ཀྱིས་ཕོངས་པར་གྱུར་ནས་འོད་ཀྱི་ལུས། ང་ཚོ་གཅིག་འདོན་པ་ཡི་ནང་འོད་ཀྱི་ལུས་ལ་ཡེ་ཤེས་སྙིང་པོ་ཅན་ཟེར་བ་ཅིག་དེ་འདྲ་བོ། འོད་ཀྱི་ལུས་ལ་བརྟེན་ནས་དེ་ནི་གསུང་དེ་ཚང་མས་གོ་བར་བྱས་ནས་དེ་ནི་འོད་ཙམ་ཞིག་མ་གཏོགས་སྐུ་རང་མི་སྣང་བར་བྱས་ནས་དེ་ནི་ཆོས་གསུངས་པ་རེད། འོ་དེ་ནི་རོ། ཡ། 12་ཁྱིམ་བདག་ཙི་ཏིས་མཆོད་པའི་ཚེ། དེ་ཁྱིམ་བདག་གཞན་པ་ཅིག་རེད་ཤག་ད་དེ་མདོ་གི་ནང་ནས་སྤྱིར་བཏང་གི་ཧ་ཅང་སྐད་གྲགས་ཆེན་པོ་དེ་འདྲའི་ད་ཅིག་མ་རེད། གསེར་མདོག་འོད་ཀྱིས་སྟོང་གསུམ་གང་བར་གྱུར། འོད་དེས་རེག་པས་སྒྲིབ་པ་རྣམས་དང་བྲལ། བརྩེ་དང་བྱམས་པས་ཁྱབ་མཛད་ཕྱག་འཚལ་ལོ། དེའི་ཉིན་མོ་དེ་ཁྱིམ་བདག་ཙི་ཏི་གིས་མཆོད་པའི་སྐབས་སུ། ཙི་ཏི་ཟེར་བ་དེ་གིས་མཆོད་པའི་སྐབས་སུ་དེ་ནི་གསེར་གྱི་མདོག་དང་ལྡན་པའི་འོད་ཀྱིས་དེ་སྟོང་གསུམ་ཐམས་ཅད་ཁྱབ་པར་མཛད། འོད་ཀྱིས་རེག་པ་དེ་དག་གིས་སྒྲིབ་པ་ཐམས་ཅད་རྣམ་པར་སེལ་བར་མཛད་ནས། དེ་ནི་བརྩེ་བ་དང་བྱམས་པ་གིས་ད་ཐམས་ཅད་ལ་ཁྱབ་པར་མཛད་པ་དེ་འདྲའི་རེད། ད་བྱང་ཆུབ་སེམས་དཔའ་ཡིན་ན་སངས་རྒྱས་ན་སོ་སོ་གི་རྒྱུད་ལ་བྱམས་སྙིང་རྗེ་གི་ཉམས་ལེན་མཐར་ཐུག་པ་ཡོད་དེ། སྤྱིར་བཏང་གི་དེ་གི་གཞན་ཐམས་ཅད་ལ་ཡང་དེ་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། འོ་དེ་རེད། དེ་ནས་ཚེས་པ་13་གི་ཉིན་པར་རྒྱལ་པོ་ཤུན་ཙི་གིས་མཆོད་རེད། ཡང་ཡང་བསྐྱར། དེ་འདོམ་བདུན་ཁྱབ་པའི་འོད་ནི་ལྟེ་བ་ནས། སྐྱེས་ཏེ་བདེ་དང་རང་རྒྱུད་སངས་རྒྱས་གྲོལ། དེ་འདྲའི་སྟོང་གསུམ་ཁྱབ་མཛད་ཕྱག་འཚལ་ལོ། འོ་ད་དེ་ལྟ་བུའི་དེའི་སྐབས་སུ་ཡང་འདོམ་པ་བདུན་ཁྱབ་པའི་འོད་དེ་ལྟེ་བ་ནས་སྐྱེས་ཏེ་ཟེར། ལྟེ་བ། འོ་དེ་གི་ལྟེ་བ། སྐུའི་ལྟེ་བའི་གི་ཆ་ནས་སྐྱེས་འཁྲུངས། དེ་ནས་ད་དེ་གི་སངས་རྒྱས་དང་དེ་འདྲའི་གི་མང་པོ་སྤྲུལ། དེའི་ལྟ་བའི་དེ་རིམ་གྱིས་དེ་གི་དེ་གཅིག་ལས་གཅིག་སྤྲུལ། གཅིག་ལས་གཉིས་སྤྲུལ། གཉིས་ལས་བཞི། བཞི་ལས་བརྒྱད། དེ་འདྲའི་བྱས་ནས་དེ་གི་སྟོང་གསུམ་གྱི་སྟོང་འཇིག་རྟེན་གྱི་ཁམས་ཐམས་ཅད་ཁྱབ་པའི་སྤྲུལ་པ་འགྱེད་པ་རེད། 14་གི་ཉིན་མོ་བསྐྱར་དུ་ཡང་བསྐྱར་རྒྱལ་པོ་ཨུ་ཏྲ་ཡ་ན། ཨུ་ཏྲ་ཡ་ན། ད་དེ་ཨུ་ཏྲ་ཡ་ན་མཆོད་རེད། དེའི་སྐབས་སུ་14་ཨུ་ཏྲ་ཡ་ནས་མཆོད་པའི་ཚེ། མེ་ཏོག་གཏོར་བ་རིན་ཆེན་ཤིང་རྟ་ནི། 2250་སྟོང་གསུམ་གང་། སྤྲུལ་ཀྱང་ཁྱབ་པར་མཛད་ལ་ཕྱག་འཚལ་ལོ། དེའི་ཉིན་མོ་དེ་ལ་ཡང་མེ་ཏོག་གཏོར་རེད། མེ་ཏོག་གཏོར་བ་དེ་ཤིང་རྟ་ལ་སྤྲུལ་ནས། དེ་ཤིང་རྟ་གྲངས་2500་ཡོད་པ། 50་ཡོད་པ་ཅིག 250་ཡོད་པ་ཅིག་དེ་ལྟ་བུའི་ཤིང་རྟ་དེ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད་པ། ད་སྟོང་གསུམ་གང་བ་དེ་འདྲའི་སྤྲུལ་རེད། ད་སྤྲུལ་པ་རེད། སྤྲུལ་པ་ནི་སྤྲུལ་པ་རང་རེད། དེ་རེད། དེ་འདྲའི་15་ལ་རྒྱལ་པོ་གཟུགས་ཅན་སྙིང་པོས་མཆོད་པའི་སྐབས་སུ་ད་ག་འདྲ་རེད་ཟེར་ན། དེ་ནི་ཕྱག་ནི་ས་ལ་བསྟན་པའི་དམྱལ་བ་ཡི། སྣོད་ཀུན་དེ་གི་རུས་ཀྱིས་བསྲེགས་གང་ཐམས་ཅད་ཚིམ། སེམས་ཅན་དཔག་མེད་སྒྲོལ་མཛད་ཕྱག་འཚལ་ལོ། ད་དེ་ཆོ་འཕྲུལ་ཆེན་པོའི་བསྟོད་པ་འདི་གཞིར་བཟུང་བྱས་ནས་ང་ཚོ་མར་ཅིག་མཉམ་དུ་ཅིག་ལྟ་བ་རེད། མ་གཏོགས་གཞན་པ་གི་ད་འགྲེལ་བཤད་དང་མདོ་དང་དེ་མང་པོ་ཞེ་པོ་ཅིག་བྱས་ན་ང་ཚོ་གི་ད་ཡོང་གི་མ་རེད། ཡིན་ནའང་འདིའི་ཚིག་འདི་ཚང་མ་དེ་རྒྱལ་བའི་དབང་པོ་དགེ་འདུན་གྲུབ། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་ཀྱི་གསུང་ཡིན་དུས། ད་ང་ཚོ་གི་དེ་གི་དེ་རིས་སུ་མ་ཆད་པའི་ད་བོད་གངས་ཅན་གྱི་དེ་གི་ཆོས་དང་རིག་གཞུང་དང་འབྲེལ་བའི་སྐྱེ་བོ་སུ་ཞིག་གི་ཡིན་ན་ཡང་ཁོ་རང་གི་ཅིག་གསུང་མཁན་གྱི་ངོས་ནས་ཡིན་ན་ཡང་ཚང་མས་གི་ཅིག་ད་ཅིག་དམིགས་བསལ་གི་དེ་གི་ཡིད་ཆེས་ཞུ་ཡ་དེ་འདྲ་ཅིག་ཡིན་དུས་དེ་ཚད་མར་གྱུར་པ་འོ་དེ་འདྲ་ཡིན་དུས་ཨ་ནི་གསུང་དེ་གཞིར་བཞག་བྱས་ནས་ང་ཚོ་མར་རེ་རེ་བཤད་པ་རེད། དེ་འདྲ་ཡིན་དུས་རྒྱལ་པོ་གཟུགས་ཅན་སྙིང་པོ་དེ་ཡང་སངས་རྒྱས་ལ་དད་པ་རྩེ་གཅིག་ཏུ་ཡོད་པ་རེད། ད་རྗེས་སུ་ཡང་ཁོ་རྒྱུན་ཞུགས་ལ་སོགས་པའི་འབྲས་བུ་ཡང་ཐོབ་པ་རེད། མདོ་གི་ནང་མངོན་པ་གི་ནང་ལ་དེ་སྐོར་ཡོང་གི་ཡོད་རེད། མ་སྐྱེས་དགྲའི་ཡབ་ཡང་རེད་བ། འོ་དེ་དེ་རེད། འོ་ད་གང་ལྟར་ཡང་རྒྱལ་པོ་གཟུགས་ཅན་སྙིང་པོ་དེ། གཟུགས་ཅན་སྙིང་པོ་དང་འབྲེལ་བའི་མདོ་ཡང་མང་པོ་ཡོད་རེད། དེ་མཆོད་པའི་སྐབས་སུ་དེ་ནི་ཕྱག་ས་ལ་བསྟན་པའི་དེ་ནི་དམྱལ་བ་ཡི་སྣོད་མཁན། དམྱལ་བ་ཡི་སྣོད་ཐམས་ཅད་རུས་ཀྱི་ཞལ་ཟས་ཀྱིས་གང་། དམྱལ་བའི་སེམས་ཅན་ཚང་མ་ནི་དེ་གི་དེ་ཚིམ་པར་མཛད་པ་དེ་འདྲ་བྱས་ནི་རེད། ད་སྤྱིར་བཏང་གི་དམྱལ་བ་ཟེར་བ་དེ་སྡུག་བསྔལ་གྱིས་དལ་མེད་དུ་ཡོད་པའི་ཕྱིར་ན་ཞེ་དྲག་ཟ་མ་ཟ་ཡ་ལ་སོགས་པ་དེ་འདྲ་ཟེར་ཡ་དེ་ཁག་པོ་ཡིན་ས་རེད་དེ། དམྱལ་བ་ལའང་རིགས་མི་འདྲ་བ་མང་པོ་ཞིག་ཡོད་པ་དེ་མདོ་དྲན་པ་ཉེར་བཞག་ལ་སོགས་པ་ནང་ན་ཡོང་གི་ཡོད་རེད། སྤྱོད་འཇུག་གི་ནང་ན་ཡང་ད་སེམས་ཅན་དམྱལ་བ་ལ་དེ་རིགས་ད་དཔེར་ན། དཔེར་ན་འདི་འདྲ་རོ། འོ་ད་ཅིག་མདོ་ད་ལྟ་སྤྱོད་འཇུག་བསྔོ་བའི་ལེའུ་གི་སྐབས་སུ་ཡང་དེ་འདྲའི་མང་པོ་གསུང་གི་ཡོད་བ། སེམས་ཅན་དམྱལ་བ་དག་ནི་མངོན་པར་དགའ་གྱུར་ཅིག་ཟེར་བ་འདྲ་བོ་དང་། བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ་མཐོང་ནས་དེ་ནི་སེམས་ཅན་དམྱལ་བ་རྣམས་ཀྱི་སྡུག་བསྔལ་བསལ་དགོས་པ་དང་ནི་དེ་འདྲའི་གི་དེ་འཇམ་དཔལ་དབྱངས་དང་ཀུན་ཏུ་བཟང་པོ་དང་དེ་སྤྱན་རས་གཟིགས་ལ་སོགས་པ་དེ་འདྲའི་དང་བསྟུན་ནས་སེམས་ཅན་དམྱལ་བ་པ་རྣམས་ཀྱི་སྡུག་བསྔལ་བསལ་བའི་སྐོར་གྱི་སྨོན་ལམ་མང་པོ་ཡོད་རེད། འོ་དེ་རེད། དེ་ནང་བཞིན་ནང་རེད་ཟེར་ད་དེ། འདི་རྒྱལ་བ་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་ཀྱི་གསུང་རེད། འོ་ན་ད་དེ་ལྟ་བུའི་དུས་ཆེན་དེ་བྱས་ན་དེ་ལ་དེ་གི་འགྱུར་ཡོད་རེད་པས་ཟེར་ན་འགྱུར་ཡོད་གི་ཡོད་རེད། ད་ སངས་རྒྱས་ཀྱི་གསུང་གཞིར་བཟུང་བྱས་ན་དེ་རྒྱུ་མཚན་གང་རེད་ཟེར་ན་གཅིག་དེ་ཡང་རང་གི་དེ་གི་དེ་ཀུན་སློང་གི་སྟོབས་ཀྱིས་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་གི་ཆོས་གསུང་བའི་དུས་ཆེན་ཁྱད་པར་ཅན་ཞིག་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་དང་འབྲེལ་བའི་དུས་ཆེན་ཁྱད་པར་ཅན་ཞིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོ་འཕྲུལ་བསྟན་པའི་དུས་ཡིན་སྙམ་ནས་དེ་ལྟ་བུ་ཞིག་ལ་དམིགས་ནས་ཡུལ་དང་ཡུལ་ཅན་གྱི་རྟེན་འབྱུང་གི་ཚོགས་པ་དེ་མཉམ་དུ་ཚོགས་ན་དེ་ནི་འགྱུར་གི་ཡོད་རེད། དེ་གཅིག་ཡིན་གྱི་རེད་བསམ། གཉིས་པ་དེ་གང་རེད་ཟེར་ན་སྤྱིར་བཏང་གི་དུས་དེ་ངོ་བོ་ཉིད་ཀྱིས་གྲུབ་པ་དེ་ཡོད་མ་རེད་དེ། རང་བཞིན་གྱིས་དེ་གི་ཁོ་རང་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པ་ཉིད་གསུངས་ནང་བཞིན་ཁོ་རྟེན་འབྲེལ་གྱི་ཆོས་ཉིད་ཅིག་དེ་འདྲ་ཡིན་དུས་གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བ་ཡིན་དུས་དེ་ལྟ་བུའི་གི་རྟེན་འབྲེལ་གྱི་རྣམ་གཞག་འདི་གཉིས་ཀ་མི་འགལ་གྲོགས་སུ་འགྱུར་བ་ཞིག་ཡོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ལྟ་བུའི་གནས་སྐབས་སུ་ད་དཔེར་ན་དེ་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལྟ་བུའི་ཁོ་བདེན་མེད་ཀྱི་ངང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་དེ་གི་ཆོས་ཐམས་ཅད་སྟོང་པ་ཉིད་ཡིན་པར་མཁྱེན་པའི་དབང་གིས་དེ་ལ་དབང་འབྱོར་བའི་རྒྱུ་མཚན་གྱིས་ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་ཀྱི་སྒོ་ནས་དེ་ནི་དུས་ཀྱི་བྱིན་གྱིས་བརླབས་ཡོད་རེད། དེ་མ་གཏོགས་དུས་ཟེར་བའི་རང་དབང་བ་བྱེད་པ་པོ་ཞིག་ཡོད་པའི་དོན་དག་མ་རེད། དེ་ལྟ་བུའི་དུས་དེ་བྱིན་གྱིས་བརླབས་དུས་སྐྱེས་བུ་དམ་པ་རྣམས་ཀྱི་འདས་འཁྲུངས་ཀྱི་སྐབས་ཡིན་ན་འདྲ། ད་དེ་འདྲའི་སྐབས་དེ་དམིགས་བསལ་གལ་འགངས་ཆེན་པོ་རེད། དེ་སངས་རྒྱས་ཀྱི་དུས་ཆེན་དེ་ཡང་དེ་དེ་འདྲ་ལ་བྱས་ན་ད་དགེ་བ་དེ་དམིགས་བསལ་གྱི་འགྱུར་གྱི་རེད་གསུང་གི་ཡོད་རེད། ཡང་ཁ་ཤས་ཅིག་གིས་ད་ངས་ནི་ནམ་རྒྱུན་འདོན་ཐུབ་ཀྱི་མི་འདུག་ངས་འབུམ་གཅིག་ཁས་ལེན་བྱས་བཞག་འོ་ན་འབུམ་འགྱུར་ཡིན་དུས་དེ་རང་འདོན་བཞག་ན་འགྲིག་གི་རེད་ཟེར་ན། སྤྱིར་བཏང་གི་དགེ་བ་མང་པོ་ཅིག་དེ་སོ་སོ་སེམས་པ་གཙང་མ་གི་དེ་ལྟ་བུའི་རེ་དོགས་དང་ཅིག་ཚོང་གི་དོན་དག་ལྟ་བུའི་བསམ་བློ་ཞིག་གི་ཐོག་ནས་མ་ཡིན་པའི་སྒྲུབ་དགོས་ཀྱི་ཡོད་ཙང་ཁྱོད་རང་གི་སྤྱིར་བཏང་ཀུན་སློང་གི་སྐྱོན་དེ་འདྲ་ཡིན་ན་འགྲིག་གི་ཡོད་མ་རེད་ཡང་། དེ་འདྲ་ཡིན་དུས་དགེ་བ་ཟེར་བ་དེ་སྤྱིར་བཏང་གི་ཀུན་སློང་དང་ལག་ལེན་དང་དེ་གི་ཡུལ་དང་ཡུལ་ཅན་གྱི་ཚང་མ་གི་ཅིག་ག་རེ་ཟེར་དགོས་རེད། གོ་བ་ལེན་སྟངས་དང་ལག་ལེན་བྱེད་སྟངས་དེ་ཆ་སྙོམས་ཅིག་ཡོང་དགོས་ཀྱི་ཡོད་རེད་ད། དེ་མ་ཡིན་པར་ཐར་མ་ཐར་དང་ཡིན་མ་ཡིན་དང་དེ་འདྲའི་རིགས་འགྲེ་རྐྱང་པ་ཞིག་གི་ཡོང་ཡ་ཞིག་ག་ཡིན་ས་མ་རེད། དེ་འདྲ་ཡིན་དུས་ད་ཡིད་ཆེས་མི་ཆེས་ཟེར་བ་དེ་སོ་སོ་རེད་དེ། གང་ལྟར་ཡང་འདིའི་སྐབས་སུ་དེ་ལྟ་བུའི་དུས་ཆེན་འདི་ལ་འགྱུར་ཡོད་རེད་པས་གསུངས་དུས་ཡོད་རེད་གསུངས། ཡར་ང་དགེ་འདུན་གྲུབ་པས་ག་རེ་གསུངས་ན། བཟང་པོའི་དུས་ཆེན་འདི་དག་རྣམས་ལས་ནི། ཡིད་ཆེས་རྙེད་པའི་དགེ་བ་སྒྲུབ་པ་དེ་གང་སྒྲུབ་དེ། ངས་ཡང་བསྐྱར་ཀློག་གི་ཡིན་ད། བཟང་པོའི་དུས་ཆེན་འདི་དག་རྣམས་ལས་ནི། ཡིད་ཆེས་རྙེད་པའི་དགེ་བ་གང་སྒྲུབ་དེ། སྐྱེ་བ་བརྒྱ་ཡི་འགྱུར་དུ་མདོ་ལས་གསུངས། དེ་ཕྱིར་རིགས་པ་སྒྲུབ་ལ་བརྩོན་པར་མཛོད། འོ་དེ་རེད་ད། དེ་འདྲ་ཡིན་དུས་དེ་ལྟ་བུ་ཡིན་དུས་ད་དེ་རིགས་པ་སྒྲུབ་ནས་བརྩོན་དགོས་པ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། ཡིན་ན་ཡང་ད་ཅིག་གི་སྤྱིར་བཏང་གི་དེ་གི་མདོ་མཛངས་བླུན་ལྟ་བུ་ཡིན་ན་ད་དེའི་ནང་ལ་ཆོ་འཕྲུལ་གྱི་དུས་ཆེན་དུ་གླེང་གཞི་དང་འཁོར་ག་ཚོད་འདུས་ཚུལ། ཆོ་འཕྲུལ་ག་ཚོད་བསྟན་ཚུལ། དེ་འདྲ་བོ་ཅིག་བྱུང་དགོས་ཡག་གི་རྒྱུ་མཚན་ལ་སོགས་པ་རེ་རེ་ནས་མདོ་མཛངས་བླུན་གྱི་ནང་ལ་ཡོང་གི་ཡོད་རེད། དེ་རེད། དེ་འདྲ་ཡིན་དུས་ད་ལྟ་སྒང་ལ་སོང་བའི་ད་ལྟ་རྒྱལ་དབང་དགེ་འདུན་གྲུབ་ཀྱི་ཚིགས་བཅད་དེ་ཡང་ད་ག་རང་རེད། མདོ་མཛངས་བླུན་གྱི་དེ་གི་དོན་དག་གཞིར་བཟུང་བྱས་ཡོད། དེ་བཞིན་ནི་དཔལ་ས་སྐྱའི་མཁས་པ་སློབ་དཔོན་སྐྱེད་ཚལ་བ་གི་གསུང་གི་ནང་ལ་ཡང་དེ་ནང་བཞིན་བྱས་ནས་དེ་གི་དུ་མར་སྡོམ་རྒྱག་འོང་དུས། དགུན་ཟླ་ཐ་ཆུང་ཚེས་གཅིག་ལ། མཉན་ཡོད་གསར་གྱུར་མཆོད་པའི་ཚེ། མཚན་བྱང་ས་ལ་བཙུགས་མ་ཐག་རྩ་བ་སྡོང་བོ་ཡལ་ག་རྣམས། རིན་ཆེན་བདུན་གྱི་རང་བཞིན་དཔག་ཚད་500འི་རྒྱ་ཁྱོན་ལ། ལོ་འདབ་མེ་ཏོག་ཡིད་འོང་ཞིང་། བྲེ་ལྔ་ཤོང་བའི་འབྲས་བུ་ཆགས་ཟེར། ད་དེའི་སྐོར་གྱི་ད་དུང་ཞིབ་ཆ་བྱས་ནས་ཡོད་རེད་ད། འོ་དེ་རེད། ད་ད་དཔེ་རྒྱས་པ་བྱས་ནས་ཡོད་རེད། ད་རྒྱས་པ་བྱས་ནས་ཡོད་རེད་བ། འོ་དེ་ལྟ་བུ་རེད། ད་དེ་ལྟ་བུ་ཚོ་རེ་རེ་ནས་མར་གོ་བ་བྱས། ཡིན་ན་ཡང་ཁོང་གིས་མདོ་མཛངས་བླུན་གྱི་གསུང་དོན་དེ་མར་ཚིགས་བཅད་བཏབ་ཡོང་དུས། དེ་ནས་ཡིན་དུས་ད། ད་ལྟ་དེ་གི་དམྱལ་བ་རྣམས་ཚིམ་པར་མཛད་རེད་ཟེར་བ་རྒྱལ་དབང་དགེ་འདུན་གྲུབ་ཀྱིས་གསུངས་པ་དེ་ལས་མར་རྒྱས་ནས་དེ་གི་རྒྱལ་བའི་དེ་ལྟར་རྒྱལ་བའི་ཆོས་བསྟན་པའི། ལ་ལ་གཤིན་པོའི་ལྷ་རུ་སྐྱེས། ལ་ལ་བྱང་ཆུབ་མཆོག་སེམས་སྐྱེས། འགའ་ཞིག་དགྲ་བཅོམ་མངོན་བྱས་སོ། དེ་ལྟར་ཉིན་ཞག་15ལ། ད་འདི་རུ་ཐུབ་དབང་ཆོ་འཕྲུལ་བསྟན་པ་ཚུལ། ཅུང་ཟད་བརྗོད་པའི་བསོད་ནམས་ཀྱིས། འགྲོ་ཀུན་བྱང་ཆུབ་རེག་གྱུར་ཅིག་གསུངས། དེ་ནས་དེ་འདྲའི་བྱས་ནས་ཁོང་གིས་སྡོམ་ཚིག་གི་སྒོ་ནས་མར་དེ་འདྲ་གསུངས་ཡོད་རེད། ད་དེ་གཅིག་པོ་མ་རེད། འོ་ན་དེ་ལྟ་བུ་དེ་ལ་དེ་གི་དུས་ད་ལྟ་ཕན་ཡོན་ཡོད་པའི་ཚུལ་དེ་ཡང་དེ་ལྟ་རེད། ད་དེ་གི་དེ་འདྲ་ཡིན་དུས་འདིའི་ནང་ལ་ཡང་དེ་གི་དེ་ལྟར་དུས་ཆེན་རྣམ་བཞི་ལ། དགེ་བ་ཅུང་ཟད་བགྱིས་པ་རྣམས། ས་ཡ་ཕྲག་བརྒྱའི་འགྱུར་དུ་གསུངས། འོ་དེ་རེད། དེ་འདྲ་ཡིན་དུས་འདིའི་རིགས་འདི་དཔེ་མི་སྲིད་པ་དེ་གི་དེ་གནད་འགག་ཆེན་པོ་དང་གལ་འགངས་ཆེན་པོ་དང་དེ་འདྲ་ཆགས་ཀྱི་ཡོད་རེད། འོ་དེ་ལྟ་བུ་རེད། འོ་དེ་འདྲ་ཡིན་དུས་ཀྱི་ད་ད་དུང་དེ་ལས་གཞན་པ་དཔེར་ན་ཆོ་འཕྲུལ་ཆེན་པོ་དང་བསྟན་པའི་དེ་གི་དེ་གསུང་དེ་འདྲའི་ནང་ལ་ཆོ་འཕྲུལ་ཆེན་པོ་བསྟོད་པའི་རྣམ་བཤད་དོན་གསལ་བར་བྱེད་པ་ དེ་གི་གཏམ་རྒྱུད་ཀྱི་ཕྲེང་བ་རྣ་བའི་བདུད་རྩི་ཟེར་བ་འདྲ་བོ་ངོ་དེ་འདྲ་ཡང་འདུག་རེད་བ། དེ་འདྲ་ཡང་འདུག་དེ་བཞིན་དུ་ནི་ད་སྤྱིར་བཏང་གི་སངས་རྒྱས་ཀྱི་དུས་ཆེན་བཞིའི་ངོས་འཛིན་གྱི་སྐོར་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་གི་གསུང་གི་ནང་ལ་ཡང་འདུག་འོ་དེ་རེད། འགྲོ་མགོན་ཆོས་རྒྱལ་འཕགས་པ་གི་གསུང་གི་ནང་ལ་ཡང་འདུག་འོ་དེ་འདྲ་རེད། དེ་ནང་བཞིན་ཅིག་ད་དུང་ཆོ་འཕྲུལ་ཆེན་པོ་གི་བསྟོད་པ་ད་ལྟ་གོང་ལ་བཤད་པ་ལྟར་དུ་རེད། འཇམ་མགོན་མི་ཕམ་རིན་པོ་ཆེ་གསུང་གི་ནང་ལ་ཡང་ཡོད་རེད། སྟོན་པ་མཆོག་དེས་རྨད་བྱུང་ཆོ་འཕྲུལ་དུ། དད་རྣམས་རྗེས་སུ་དྲན་ཅིང་གུས་པས་འདུད། མཚན་བྱང་སར་བཙུགས་དཔག་ཆེན་ལྗོན་ཤིང་རྒྱས། གཡས་གཡོན་རིན་ཆེན་རི་བོ་ངོ་མཚར་ལྡན་ཟེར། ད་ལྟ་གི་གོང་ལ་རྒྱལ་དབང་དགེ་འདུན་གྲུབ་པས་གསུངས་པ་དེ་དེ་ལས་བསྡུས་ཙག་ཅིག་བྱས་ནས་མར་གསུངས་ཡོད་རེད། འོ་དེ་རེད། འོ་དེ་ལྟ་བུ་རེད། ད་དེ་འདྲ་ཡིན་ན་ཡང་དེ་དག་ཚང་མ་རེ་རེ་ནས་གང་ལྟར་ཡང་ཞུ་མི་དགོས་པ་བྱས་ནས། དེ་འདི་ང་ཚོ་གི་ད་ཨོ་ད་ས་ག་ཆོ་འཕྲུལ་དུས་ཆེན་རེད། ཆོ་འཕྲུལ་ཟླ་བ་རེད། ཆོ་འཕྲུལ་ཟླ་བ་ལ་མཛད་སྒོ་ཡང་མང་པོ་ཡོད་རེད། ང་ཚོ་ཡིན་ན་ཡང་ད་ལྷ་ལྡན་སྨོན་ལམ་ཆེན་མོ་ལ་སོགས་པ་ཡང་ཡོད་གི་ཡོད་རེད། ག་རེ་བྱས་ནས་ད་ལྟ་ལྷ་ལྡན་སྨོན་ལམ་ཆེན་མོ་ལ་སོགས་པ་ཡང་དེ་གི་ཆོ་འཕྲུལ་དུས་ཆེན་ལ་བཙུགས་གི་ཡོད་རེད། ག་རེ་བྱས་ནས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ནང་པ་གི་ལུང་པ་ཅིག་ཡིན་པའི་ཆ་ནས་ཆོ་འཕྲུལ་དུས་ཆེན་དེ་རྩ་ཆེན་པོ་བརྩི་ཡོད་རེད་ཟེར་ན། ཁོ་རང་དེ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཤིག་དང་། དེ་གི་བསམ་བློ་གི་རྒྱབ་ལྗོངས་ཤིག་དང་། མདོར་ན་དེ་གི་ང་ཚོ་གི་ནམ་རྒྱུན་གྱི་བཤད་སྟངས་ཡིན་ན་ཁུངས་ལུང་ཅིག་ཡོད་གི་ཡོད་རེད། དེ་ཁུངས་ལུང་དེ་གང་རེད་ཟེར་ན་ད་ལྟ་བཤད་པ་ལྟར་དུ་རེད། དེ་གི་སྔོན་གྱི་སྐྱེས་བུ་དམ་པ་ད་ལྟ་འདི་གི་མ་རེད། དེ་གི་རྒྱལ་བའི་བཀའ་མདོ་སྡེ་མཛངས་བླུན་ལ་སོགས་པ་དང་། རྗེས་འཇུག་མཁས་པའི་དམ་ཆོས་ད་ལྟ་གོང་དུ་དྲངས་པ་དང་། དེ་དག་གི་གསུང་ཇི་སྙེད་ཅིག་ཡོད་པ་དེ་དག་གཞིར་བཟུང་བྱས་ནས་དེ་ལྟར་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་དུས་ཆེན་དེ་ཚོ་ངོས་ཟིན་དགོས་པ་དང་། ཨོ་དེ་འདྲས་ཅིག་རེད་འདུག་བ་བསམ་པ་དེ་ཤེས་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་འོ་ད་དེ་རིང་ང་ཚོ་གི་དུས་ཆེན་དང་འབྲེལ་བའི་སྐོར་གྱི་བཀའ་མོལ་དེ་འོ་ད་དེ་འདྲ་ཞིག་ཡིན། ཨ་ནི་རྣམ་པ་ཚང་མ་དེ་ཨ་ནི་ཆོ་འཕྲུལ་དུས་ཆེན་དེ་དེ་གི་དོན་སྙིང་དང་ལྡན་པ་ཞིག་དགེ་སྒྲུབ་སྡིག་སྤོང་དང་སོ་སོ་གི་ཅིག་ལུས་ངག་ཡིད་གསུམ་དགེ་བ་ལ་བསྐུལ་བ་གི་དེ་འདྲ་གི་གོ་སྐབས་ཅིག་ལ་བེད་སྤྱོད་བཏང་ན། དེ་ནི་སོ་སོ་གི་དེ་གི་རང་དོན་རང་གཅེས་ཟེར་བ་དེ་ཡོང་གི་ཡོད་རེད། ད་དེ་འགྱུར་ཡོད་རེད་མ་རེད། ག་ཚད་ཆགས་ཀ་རེད་མ་རེད། དེ་བདེན་པ་རེད་རྫུན་པ་རེད་ཟེར་ནས་དེ་ནི་དེ་གི་དེ་མགོ་སྐོར་བསྡད་པ་ཡིན་ན་དེ་ནི་སོ་སོ་ལ་གྱོང་ཡོང་གི་ཡོད་ས་རེད། དེ་འདྲ་འདིའི་རིགས་དེ་ཡང་གཙོ་བོ་འདི་དག་གི་གོ་སྐབས་འདི་དག་དམ་འཛིན་བྱས་ནས་རང་ཉིད་ཀྱི་དེ་གི་དེ་ཆོས་སྒྲུབ་ཡག་གི་དེ་ནི་མདོར་ན་མཐུན་རྐྱེན་ཟེར་ན་འདྲ། དེང་སང་སྐད་ཆ་བཤད་ན་སྡིངས་ཆ་ཞིག་བསྐྲུན་དགོས་ཡོད་པ་འོ་དེ་རེད། ཨ་ནི་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས།